འོ་ན་ཚང་མ་རྣམ་རྒྱལ་ལ་འབོད། ད་དྲ་གྲོགས་རྣམ་པ་ལ་འཚམས་འདྲི་ཞུ་གི་ཡོད། ད་གང་རེད་ད་ལྟ་གོང་དུ་ཕན་ད་སེམས་ཟིག་གི་ཐང་ལ་དྲི་བ་འདྲ་ཁ་ཤས་ཅིག་བཏང་ཅི་རེད། ད་ངས་ད་ཁར་ཁར་ཟང་ཟིང་མི་དྲི་ན་ངས་ད་ག་ལེ་ག་ལེ་ལན་བཞག་ད་དེའི་ནང་ནས་དང་པོ་ཅི་ཟིག་རེད་ཟེར། ད་ལྟ་ཤིང་ཚན་རྟོག་པ་ཡིན་ན། ཁྱད་ཆོས་གསུམ་ལྡན་པའི་མ་ཁྱབ་ཟིག་ཟེར་བ་གི་དེ་ཟིག་གོ་གི། ངས་ད་ལྟ་ངས་དེ་མོ་ཟིག་ཟིག་ད་མིན་འདུག་གི། ངས་ད་རུང་ཤིང་ཚན་རྟོག་པ་ཡིན་ན་ཁྱད་ཆོས་གསུམ་ལྡན་པའི་ཁྱབ་ཟིག་གི་ད་ལོ། དེ་ངས་དེ་ཡང་ནམ་ཟེར་བ་འདུག་གི་ར། ད་དེ་དེ་མོ་ཅིག་ག་ཟིག་བཤད་གི་ར། ད་ཡིན་རྒྱུ། ད་ང་རང་གི་བཤད་ཉེས་ཡིན་དང་ནི་དེ་མོ་ཟིག་ཟེར་བ་དེ་ལ་ངས་དེ་བཤད་ཉེས་ཡིན་དང་ནི་ཡིན། སྤྱིར་བཏང་གི་ངས་ཤིང་ཚན་རྟོག་པ་ཡིན་ན་ཁྱད་ཆོས་གསུམ་ལྡན་ཡིན་པའི་ཁྱབ། ཡིན་པའི་རྒྱུ་མཚན་དེ་ཆི་རེད། ད་ཚོ་ཤིང་ཚན་རྟོག་པ་དེ་ཁྱད་ཆོས་གསུམ་ལྡན་ཡིན་པའི་ཕྱིར་ཟེར། ད་ངས་དེ་གི་སྒྲོག་གི་ཡོད། ད་ཤིང་ཚན་རྟོག་པ་ན་ཁྱད་ཆོས་གསུམ་ལྡན་པའི་མ་ཁྱབ་ན་ཤིང་ཚན་རྟོག་པ་ཁུར་གི་ཡང་ཁྱད་ཆོས་གསུམ་ལྡན་ན་ད་ཡིན་མིན་གི་ཆ་གཉིས་ཡོད་གོ་གི་རེད། དེ་གི་དུས་ཡང་ན་རྩིབས་ཀྱི་ཚིག་ལྷན། འོ་ད་དེ་འདྲའི་ཅིག་ཡོང་གི་བསམ། དེ་ནས་ད་ངས་ཚིག་ད་ཤིང་ཚན་རྟོག་པ་ལ་ཁྱད་ཆོས་གསུམ་ལྡན་གི་ཁྱབ་ཟེར་གི་ཡོད། དེ་གི་དུས་ད་ཚོ་ད་དེ་ན་ད་དེ་ལ་རྟགས་གསལ་གང་ཡོང་གི་རེད་ཟེར་དུས་ད་ཚོ་དེ་ན་ད་ཤིང་ཚན་རྟོག་པ་ན་ཁྱད་ཆོས་གསུམ་ལྡན་པའི་ཁྱབ་ན། ད་དཔེ་འཇོག་རྒྱུ་ན་ཆི་ཟིག་རེད་ཟེར་དུས་ད་ཚོ་ཤིང་གི་དགག་བྱས་ན་ཤིང་ཚན་རྟོག་པ་ཨེ་ཡོད། དེ་ཁྱད་ཆོས་གསུམ་ལྡན་ཨེ་ཡིན་ཟེར། ད་རེད་ད་དེ་འདྲའི་གི་རྟགས་གསལ་འདྲ་ཅིག་ཡོང་རྒྱུ་རེད་བསམ་གི་ཡོད། དེ་ཚོ་ཆི་ཟིག་རེད། ད་ཚོ་ངས་ཤིང་གི་དགག་བྱས་ན་ཤིང་ཚན་རྟོག་པ་ཡོད། དེ་ཤིང་ཚན་རྟོག་པ་མ་ཡིན་ཟེར། ངས་ཕལ་ཆེར་དེ་བཤད་ལ་བསམ་གི་ར། ད་དེ་བཤད་མེད་ན་ད་ངས་ཡང་དེ་བཤད་ཉེན་འདྲ་ཡོད་ནི་འདྲ་དང་། དེ་གི་དུས་ད་ཚོ་སྤྱིར་བཏང་གི་ཤིང་ཚན་རྟོག་པ་ན་ཁྱད་ཆོས་གསུམ་ལྡན་གྱི་ཁྱབ་ཟེར་གི་ཡོད། རྒྱུ་མཚན་དེ་རེད། ད་རྒྱུ་མཚན་ཆི་ཟིག་ག་ཟེར་ན། ད་དེ་རེད་ཅིག་འོ་སྐོལ་ཞིག་ཡོད་ན་དྲི་བ་ཟིག་དྲིས་ཡོད་གི། ད་དེ་རེད་ཉམས་གི་ལམ་ཐབས་དང་ཆོག་གི། ཤིང་ཚན་རྟོག་པའི་སྣང་བ་ཤིང་ཡིན་ན་འགྲོ་བ་གཞན་ཡང་འགྲོ་བ་འགའ་ཡང་མཐོང་བ་མི་སྲིད་པར་འགྱུར་རོ་ཞེས་ཐལ་བར་སྟོན་པ་དེ་ལ་དེ་ད་ཚོ་ད་ངས་ཤིང་གི་དགག་བྱས་ན་ཤིང་ཚན་རྟོག་པ་ཡོད་པ་དེ་ཞིག་བསམ་གི་ཡོད། དེ་ག་རེ་རེད་ཟེར་དུས་ད་ཚོ་ཤིང་ཚན་རྟོག་པ་གང་ན་ཡོད་ན་དེ་ན་ཤིང་ཡོད་ན་ཅི་རེད་ད་ཚོ་ཤིང་། འགྲོ་བ་འགའ་ཡང་ཤིང་གི་སྤོང་བ་མི་སྲིད་པའི་ཐལ་བ་ཁྱོད་འབབ་དགོས་ཟེར། ད་ཚོ་ཤིང་ཚན་རྟོག་པ་དེ་ཤིང་གི་དགག་གཞི་ཡིན་མིན་དང་གང་ན་ཡང་མེད་པ་མ་རེད། ཤིང་ཚན་རྟོག་པ་མེད་ས་ཟིག་མེད་པའི་བཟོ་འདྲ་ཅིག་རེད། དེ་བས་ད་ཚོ་དེ་ན་ཤིང་ཡོད་ན་ད་འགྲོ་བ་ཐམས་ཅད་ལ་ཤིང་སྟོང་ཉིད་ཀྱི་འགྲོ་བ་སེམས་ཅན་ཐམས་ཅད་ཅིག་དཀའ་ལས་རྒྱབ་དེ་འདྲའི་དགོས་གི་མ་རེད། ཤིང་ཚན་རྟོག་པ་གང་ན་ཡོད་པ་དེ་ཡང་གཞི་དེ་དག་ཐམས་ཅད་ན་ཅི་ད་ཚོ་ཤིང་ཡོད་དགོས་པ་ལས། ཤིང་ཚན་རྟོག་པ་ཅི་ཟེར་ད་ཚོ་ཤིང་གི་དགག་གཞི་ཡིན་མིན་ཐམས་ཅད་ན་ཡོད་པའི་རྒྱུ་མཚན་ལྟ་གི་རེད་ཟེར། ད་རེད་ལྟ་གི་ད་ངས་ཅི་ཟེར་ད་ཚོ་ཤིང་ཚན་རྟོག་པ་ཤིང་གི་དགག་གཞི་ན་ཤིང་ཚན་རྟོག་པ་ཡོད་རེད་ཟེར་རྒྱུ་དེ་རྒྱུ་མཚན་དེ་ལྟ་བུ་ཅིག་ཡིན་ཟེར་དེ་ཡིན། དེ་ནས་དེ་ཤིང་ཚན་རྟོག་པ་མ་རེད་ཟེར་དགོས་རྒྱུ་མཚན་ཅི་ཟེར་ད་ཚོ་ཤིང་ཚན་རྟོག་པ་ན་ཁྱད་ཆོས་གསུམ་ལྡན་ཡིན་དགོས་རེད། ཤིང་ཚན་ཁྱད་ཆོས་གསུམ་ལྡན་ཡིན་ད་ན་ཅི་ཟིག་རེད་ཟེར་དུས་ད་ཚོ་འདི། འོ་ད་ཤིང་གསལ་རྣམས་ལ་རྒྱུ་གཉིས་བརྟེན་ནས་ཐོབ་དགོས་གི་རེད། དེ་གི་ད་ཚོ་ད་ཅི་ཟེར་ད་ཚོ་ཤིང་གསལ་རྣམས་ཀྱི་འབྲས་བུ་ཡིན་དགོས་གི་རེད། ད་གི་ཅིག་ཚད་ད་དེ་མ་རེད་ཟེར་གོ་ནི་ངའི་རྒྱུ་མཚན་དེ་ཡིན། དེ་ནས་ད་ཤིང་ཚན་རྟོག་པ་གང་ན་ཡོད་ན་ཤིང་ཡོད་དགོས། ཤིང་གི་སྤོང་བ་མི་སྲིད་པར་འགྱུར་བ་ཟེར་བ་ད་དེ་གི་ཡོང་དུས་ད་ཚོ་ད་གསེར་འཛིན་མངོན་སུམ་གྱི་སྣང་བ་གསེར་རེད། གསེར་རེད་དེ་འགྲོ་བ་འགའ་ཡང་གསེར་གྱི་སྤོང་བ་མི་སྲིད་པའི་ཐལ་བ་དེ་འབབ་ནི་མ་རེད། དེ་ཆི་ཟེར་ད་ཚོ་གསེར་གྱི་དགག་གཞི་ན་གསེར་འཛིན་མངོན་སུམ་ཚད་མ་མེད་པ་རེད། ཤིང་གི་དགག་གཞི་ན་ཤིང་འཛིན་རྟོག་པ་ཚད་མ་ཡོད་པ་རེད། དེ་གི་ད་ཅིག་འུ་ཅག་ལམ་གྱི་ལེའུ་གཉིས་ནང་ན་ཡོད་པ་ནང་བཞིན་སྒྲ་ནི་གང་ནའང་མེད་མ་ཡིན་ཟེར་བ་ནང་བཞིན་གྱི་ཤིང་འཛིན་རྟོག་པ་གང་ནའང་མེད་མ་ཡིན་དུས་ད་ཚོ་ད་དེ་གི་ད་འགྲོ་བ་འགའ་ཡང་ཤིང་གི་སྤོང་བ་མི་སྲིད་ཞེས་ཐལ་བ་དེ་མེད་གི་ཟེར་ཡང་མ་གཏོགས་སྤྱིར་བཏང་རང་སྣང་བ་ཤིང་ཡིན་པ་ཙམ་པོ་ལ་བསམ་བློ་རྟགས་གསལ་བཏང་ནས་ན་མངོན་སུམ་ལ་གཉིས་ཀ་ཁྱད་པར་ཡོད་པ་མ་རེད་ཟེར་བ་ད་དེ་འདྲའི་གི་ཅིག་ད་ལྟ་བ་གོང་གོང་གཉིས་ཀ་མཉམ་གི་དེ་གི་ད་ལན་རྒྱབ་བཏང་ན་ཧ་ཅང་ཆོག་གི་བསམ་བསམ་འདྲ་ཅིག་དེ་འདྲའི་ཅིག་རེད། དེ་ནས་ཡང་གང་རེད་ཟེར་དུས་ད་ཚོ་ཅིག་ད་ཤིང་འཛིན་རྟོག་པ་དེ་ཅི་ཟིག་རེད་ཟེར་དུས་ད་ཚོ་ཤིང་འཛིན་རྟོག་པ་དེ་ད་ཅི་ཟེར་ད་ཚོ་ཤ་ཤུག་གཉིས་ཀ་རང་བཞིན་ཐ་དད་དུ་འཛིན་གི་ཟེར། ད་རང་བཞིན་རེད། རང་བཞིན་ཐ་དད་དུ་འཛིན་ག་དེ་ཟེར་ན་རང་བཞིན་ཐ་དད་དུ་འཛིན་ནི་མ་རེད། རང་བཞིན་གཅིག་ཏུ་འཛིན་དགོས་ནི་རེད། འདིའི་གོང་ཟིག་ན་ངས་ཆི་ཟིག་ད་ཚོ་བཤད་ལོང་ཟིག་ག་ཅིག་དུས་ར། ད་ཆི་ཟིག་རེད་ཟེར་དུས་ད་ཚོ་ཤིང་འཛིན་རྟོག་པ་ལ་སྣང་བ་ཆོས་ཅན། ད་ཤིང་འཛིན་རྟོག་པ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྣམས་སྣང་ཕན་ཚུན་རྗེས་འགྲོ་མི་བྱེད་པའི་ཕྱིར་ཐལ་བ་དེ་ཧིན་སུ་གི་དུས་ལ་ཁ་དེ་ན་ངས་བཤད་ལོ་ཙཱ་བ་དེ་ན་ཨ་ཅེར་བཤད་ལས་བྱུང་བ་གང་རེད་ཟེར་དུས་ད་ཚོ་ཤིང་འཛིན་རྟོག་པ་ལ་ཤིང་དུ་སྣང་དུས་ད་ཚོ་གང་འདྲ་ཅིག་སྣང་གི། ཤིང་གསལ་རྣམས་ཀྱིས་ད་ཚོ་རིགས་གཅིག་ལྟ་བུའམ་འབྲས་བུ་ལྟ་བུར་སྣང་གི། ངོ་བོ་འབྲས་བུའི་ཚུལ་དུ་སྣང་གི། ད་ཚོ་ཐ་དད་དུ་སྣང་གི་མ་རེད། ཐ་དད་དེ་དག་སྒྲུབ་བྱེད་ཀྱང་ཟེར། ཐ་དད་སྒྲུབ་ཀྱི་རེད་ཟེར་དེ་རེད། སྒྲུབ་འཇོག་གི་རེད་ཟེར་དུས་བཞག་ལ་བ་རེད། དེ་གི་ད་སྤྱིར་བཏང་དེ་ཤིང་གསལ་གཉིས་ཀ་སྣང་བ་ཙམ་ཕན་ཚུན་ཐ་དད་རེད་ད་ར། ཤིང་འཛིན་རྟོག་པ་ལ་སྣང་དུས་ད་ཚོ་ཐ་དད་ཀྱི་སྣང་བ་འཆར་གི་མ་རེད། གཅིག་གི་སྣང་བ་འཆར་གི་རེད། གཅིག་ལྟ་བུར་སྣང་གི་རེད། དེ་གི་ད་ཆུ་དང་འོ་མ་འདྲེས་པ་ལྟ་བུའི་སྣང་བ་དེ་ཡོང་དགོས་ནི་རེད། ད་གི་ནི་ཤིང་གསལ་རྣམས་སྣང་ཕན་ཚུན་ཤིང་འཛིན་རྟོག་པ་ལ་སྣང་དུས་ཆུ་དང་འོ་མ་འདྲེས་པ་ལྟ་བུའི་སྣང་ཚུལ་དེ་རེད། དེ་གི་ད་ཚོ་ དེ་ལས་སྣང་ཚུལ་དེ་ལས་ཡོད་ནི་མ་རེད། ད་གི་དེ་ལས་ཡོད་ནི་མ་རེད་ཟེར། ད་དེ་གི་ནང་གི་རེད། དེ་གི་ད་ཚོ་ད་ཤིང་དང་ཤིང་འཛིན་རྟོག་པ་ཐ་དད་གི་སྣང་བ་འཆར་གོ་ནི་རེད། ད་དེར་མ་ཟད་ད་ར་རང་བཞིན་གཅིག་ཏུ་འདྲེས་པ་དང་རང་བཞིན་འདྲེས་པ་ལྟ་བུར་སྣང་གི་རེད། ད་གི་ད་ཅི་དེར་ད་དུ་གཅིག་མ་ཡིན་ཏེ། ད་ག་རྣམ་གསལ་བ་རྣམས་སྣང་བ་ཙམ་ད་གི་རྫས་གཅིག་མ་ཡིན་ཏེ། རྫས་གཅིག་ཡིན་ན་ཤིང་འཛིན་རྟོག་པ་མ་འཁྲུལ་བར་སྣང་དགོས་པ་གང་ཞིག་དེ་ལྟར་ན་ཅི་ད་ཚོ་ཤིང་གསལ་རྣམས་མི་སྣང་བའི་ཕྱིར་ཏེ། ཤིང་གསལ་རྣམས་སྣང་ཕན་ཚུན་རྗེས་འགྲོ་མི་བྱེད་པའི་ཕྱིར་ཟེར་ལ་ངེས་རྟགས་དེ་གི་གོ་དགོས་རེད་ཟེར་ཡ་དེ་རྒྱུ་མཚན་ད་ག་རང་ཐུག་བསྡད་ཡོད་རེད། ད་གི་ཅི་ཟེར་ད་ཚོ་འདི་ལ། ད་ཁྱོད་ལན་ད་ཕལ་ཆེར་དྲི་བ་གསུམ་ན་ར་ཟིག་རེ་གོ་བསམ་བསྡད་ཡོད། དེ་ནས་དྲི་བ་ལུས་པ་ན་ཅུང་ཡང་བསྐྱར་དུ་འདི་དག་གོ་བཟོས་ཅུང་ལོག་ས་དྲི་ར་ངས་དེ་དག་གོ་དྲི་བ་ལན་འདེབས་པ། ཨོ་དེའི་རྗེས་སུ་ཡང་གསེར་ཆེན་ཟེར་ཟིག་གི་ང་དྲི་བ་ཅིག་དྲིས་འདུག་ད་དེ་ངས་གོང་དུ་ནས་རགས་རིམ་ཞིག་བཤད་ལོ་དྲི་ར་སྤྱིར་བཏང་ཆི་ཟིག་རེད། ད་ཚོ་ད་འདི་ནས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན། ད་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྣམས་སྣང་ཕན་ཚུན་རྗེས་འགྲོ་མི་བྱེད་པའི་ཕྱིར་ཟེར་བ་ད་དེ་རེད། འགྱོ་དེ་རེད། སྤྱིར་བཏང་གི་དེ་སྦྱོར་བ་དེ་དུ་གི་པོ་དང་དེ་ད་ཚོ་ཆི་མོ་ཟིན། ད་ཚོ་གསལ་བ་རྣམས་སྣང་ཕན་ཚུན་རྗེས་འགྲོ་མི་བྱེད་ན། གསལ་བ་རང་མཚན་དང་རྫས་གཅིག་ཡིན་པས་ཁྱབ་ཟེར་གོ་ནི་ད་དེ་སྤྱིར་བཏང་གི་ཁྱབ་ཡོད་ནི་མ་རེད། མེད་ཀི་རེད། འགྱོ་སྤྱིར་བཏང་གི་དོན་དག་ཆི་ཟིག་གི་ལ་ཁ་རེད་ཟེར་དུས་ད་ཚོ། སྤྱིར་བཏང་གི་ཆི་ཟིག་ད་ཚོ་གསལ་བ་རང་མཚན་རྣམས་རྫས་གཅིག་ཡིན་དང་ན། རྫས་གཅིག་མ་ཡིན་ཏེ། རྫས་གཅིག་ཡིན་ན་ཅི་ཟིག་རེད། ད་ཚོ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་མ་རེད། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ལྟར་དུ་གྲུབ་དགོས་ཀྱི་ཡོད་རེད། དེའི་ཕྱིར་ད་ཚོ་དེ་དང་རྫས་གཅིག་ལྟ་བུར་སྣང་གི་ཡོད་རེད། ད་དེ་ལྟར་དུ་གྲུབ་དགོས་ཀྱི་རེད། དེ་ལྟར་དུ་གྲུབ་དགོས་པ་ལས་དེ་ལྟར་མ་གྲུབ་པའི་ཕྱིར་ཏེ། གསལ་བ་རྣམས་སྣང་ཕན་ཚུན་རྗེས་འགྲོ། དེ་ལྟར་རྗེས་འགྲོ་མི་བྱེད་པའི་ཕྱིར་ཟེར་ན་ད་ཅི་ཟེར། ད་ཚོ་དེའི་ཁྱད་པར་དུ་ཡོང་གི་ཡོད་རེད་ཟེར། ད་གི་ད་ཅི་ཟེར་རེད་ཟེར་དུས་ད་ཚོ་དེ། ད་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཅི་ཟེར་རེད་ཟེར་དུས་ད་ཚོ་ཙ་གི་སྣང་བ་ལྟར་གྲུབ་སོང་ནི་ཡིན་ན། ཤིང་འཛིན་རྟོག་པ་ལ་ཤིང་གསལ་རྣམས་ཅི་ཟེར་ད་ཚོ་རང་བཞིན་འདྲེས་པ་ལྟ་བུར་ངོ་བོ་གཅིག་ལྟ་བུ། འོ་ལས་ཆུ་དང་འོ་མ་འདྲེས་པ་ལྟ་བུར་སྣང་གི་ཡོད་ནི། དེ་སྣང་ཚུལ་ལྟར་དུ་གྲུབ་སོང་ནི་ཡིན་ན་ཟེར་ད་ཚོ་གསལ་བ་རྣམས་སྣང་ཕན་ཚུན་གཅིག་གཅིག་ལ་རྗེས་སུ་འགྲོ་དགོས་པ་ནི་རྗེས་སུ་མི་འགྲོ་བའི་ཕྱིར་ཟེར། ད་ཡིན་འགྱོ་དེ་གི་དེ་རེད། གོ་བ་ལེན་འགྱོ་ད་དེ་འདྲ་ཅིག་ཡིན་ཁ་ཟིག་རེད། ཨོ་ཡ་ཡ། ལགས་སོ་ལགས་སོ། རྒན་འདི་ད། ཨོ་ཁྱེད་ཀྱིས་ད་རེད་ད། ད་འདི་མོ་ཟེར་རེད་འདི། ཤིང་འཛིན་རྟོག་ཏུ་བརྗེ་བ་རེད། ཤིང་འཛིན་རྟོག་པའི་སྣང་བ་ཤིང་ཡིན་ན། ཤིང་འཛིན་རྟོག་པ་གང་ན་ཡོད་པ་དེ་ན་ཤིང་ཡོད་དགོས་ལ། དེ་ལྟ་ན་འགྲོ་བ་འགའ་ཡང་ཤིང་གིས་ཕོངས་པ་མི་སྲིད་པར་འགྱུར་རོ་ཟེར་བ་འདི་རེད། དེ་གི་ད་ཚོ་ད་ཚིག་དེ་བལྟས་ཡོང་དུས་ད་ཚོ། ཤིང་འཛིན་རྟོག་པ་གང་ན་ཡོད་ན་དེ་ན་ཤིང་ཡོད་དགོས་དུས་ད་ཚོ། ཤིང་འཛིན་རྟོག་པ་དེ་གང་རེད་ཟེར་དུས་ད་ཚོ་ཤིང་གི་དགག་གཞི་ཡིན་མིན་ཐམས་ཅད་ན་ཡོད་དགོས་ནི་རེད། ཤིང་གི་དགག་གཞི་ཡིན་མིན་ཐམས་ཅད་ན་ཡོད་དུས་ད་ཚོ་ད་ཅི་རེད། ད་ཚོ་དེ་ཐམས་ཅད་ན་ཤིང་ཡོད་དགོས་ནི་རེད་ཟེར། དེ་ཅི་ཟིག་རེད། ད་ཚོ་ཤིང་འཛིན་རྟོག་པའི་སྣང་བ་ཤིང་ཡིན་པའི་ཕྱིར་ཟེར། འོ་དེ་གི་སྒྲུབ་པ་དེ་གི་ད་ཚོ་ད་ཤིང་གི་དགག་གཞི་ཡིན་མིན་ཐམས་ཅད་ན་ཤིང་ཡོད་ན་ད་འགྲོ་བ་ཐམས་ཅད་ཤིང་གི་བདག་ཉིད། ཙ་གི་ཤིང་བདག་ཉིད་ཀྱི་འགྲོ་བ་ཐམས་ཅད་ལ་ཤིང་གིས་ཕོངས་པ་ཡོད་མ་རེད་ཟེར། འོ་དེ་ཟེར་བཞག་པ་རེད། དེ་ནས་ད་གསེར་འཛིན་མངོན་སུམ་ན། གསེར་འཛིན་མངོན་སུམ་གྱི་སྣང་བ་གསེར་ཡིན་ཟེར་ད་གསེར་དུ་སྣང་བ་རེད། ད་གསེར་འཛིན་མངོན་སུམ་ལ་གསེར་སྣང་བ་རེད། ལས་གསེར་སྣང་བ་དེ་ད་ཙ་གི་གསེར་ཡིན་ཟེར་སོང་ན་ཅིག་རེད། འོ་དེ་མོ་ཟིག་ཁ་ཟིག་རེད། ཨོ་རྒན་དེ་ཕྱིར་ད་ངས་དེ་ཟིག་མེད་བསམ་སོང་། དེ་གི་ད་ཡང་ངས་དེ་བྱ་ལོག་གི་དང་ཨེ་ན། གསེར་འཛིན་རྟོག་པའི་སྣང་བ་གསེར་ཡིན་ཟེར་གོ་ནི་མ་རེད་གོ། གསེར་འཛིན་མངོན་སུམ་རེད། གསེར་འཛིན་མངོན་སུམ། གསེར་འཛིན་མངོན་སུམ་གྱི་སྣང་བ་གསེར་ཡིན་ཟེར་ནོ་མ་གཏོགས་ཅི་རེད། ཤིང་འཛིན་ཙ་གི་གསེར་འཛིན་རྟོག་པའི་སྣང་བ་གསེར་ཡིན་ཟེར་ནི་མ་རེད། ཤིང་འཛིན་རྟོག་པའི་སྣང་བ་ར་ཤིང་རེད། ཤིང་འཛིན་རྟོག་པའི་སྣང་བ་ཤིང་མ་རེད། གསེར་འཛིན་རྟོག་པའི་སྣང་བ་ར་གསེར་མ་རེད། ད་གི་ད་གསེར་འཛིན་མངོན་སུམ་གྱི་སྣང་བ་གསེར་ཡིན་ཟེར་ན་ཆོག་གི་རེད། གསེར་འཛིན་མངོན་སུམ་གྱི་སྣང་བ་གསེར་ཡིན་དང་ན་ད་གི་འགྲོ་བ་འགའ་ཡང་གསེར་གྱིས་ཕོངས་པ་མི་སྲིད་པའི་མཐའ་འབབ་ནི་མ་རེད། དེ་ཕྱིར་ད་ཚོ་གསེར་འཛིན་མངོན་སུམ་ཚད་མ་དེ་གསེར་ཡོད་ཚད་གཞི་དེ་ནས་མི་ནུས་སྐྱེ་ནི་མ་རེད། ད་གི་ད་ད་གི་རེད་ཟེར། ད་གི་ཤིང་འཛིན་རྟོག་པ་དེ་ཆི་ཟིག་ཡིན་དགོས་ནི་ད་ཚོ། ཤིང་འཛིན་རྟོག་པ་གང་ན་ཡོད་ན་དེ་ན་ཤིང་ཡོད་དང་དེ་ད་ཚོ་ཤིང་འཛིན་རྟོག་པ་དེ་ཤིང་གི་དགག་གཞི་ཡིན་མིན་ཐམས་ཅད་ན་ཡོད་དང་ནོ་གི་ད། ད་ཆི་ཟིག་རེད། ད་ཚོ་ད་གི་ཐལ་བ་དེ་འཕངས་ནི་རེད། དེ་ཉམས་མི་འདྲ་ཟེར་ངས་དེ་གི་ལན་རྒྱབ་ཡོད། འོ་དེ་ནི་ཤིང་འཛིན་རྟོག་པ་ཤིང་གི་རིགས་གཞན་པའི་ཤིང་འཛིན་རྟོག་པ། ཤིང་འཛིན་རྟོག་པ་མ་ཡིན་པའི་རྒྱུ་མཚན་ཆི་ཟིག་རེད། ད་ཚོ་ངས་ཤིང་འཛིན་རྟོག་པ་ཡིན་ན་ཁྱད་ཆོས་གསུམ་ལྡན་མི་ཁྱབ་ཟེར་དང་། ཁྱད་ཆོས་གསུམ་ལྡན་ཡིན་ན་ཤིང་འཛིན་རྟོག་པ་ཁྱད་ཆོས་གསུམ་ལྡན་ཡིན་དང་དེ་ད་ཚོ་ཆི་ཟིག་རེད། ད་ཚོ་ཤིང་འཛིན་རྟོག་པ་ན་ཁྱད་ཆོས་གསུམ་ལྡན་མི་ཁྱབ་དུས། ཁྱད་ཆོས་གསུམ་པོ་དེ་ཤིང་འཛིན་མངོན་སུམ་གྱི་བག་ཆགས་ལས་བྱུང་བ། ཤིང་གསལ་ཐོབ་པའི་མཐར་ཐུག་པ་ཅན་ཡིན་པ། དེ་ནས་ཆི་ཟིག་རེད། ད་ཚོ་ཤིང་འཛིན་དེའི་ཆི་ཟིག་རེད། ད་ཚོ་ད་ཤིང་གསལ་རྣམས་ལ་བརྒྱུད་ནས་བརྟེན་ནས་ཐོབ་པ་ཟེར་ཐུབ་ཡོང་བ་རེད། ཤིང་གསལ་ཐོབ་པའི་མཐར་ཐུག་པ་ཅན་ཡིན་ད་ཚོ་ཤིང་རྟོགས་དགོས་གི་རེད། ཤིང་ལ་ཕྱིར་ད་ཚོ་མི་སླུ་བ་ཡིན་དགོས་གི་རེད། ཤིང་ལ་མི་སླུ་བ་ཡིན་དང་ད་ཚོ་ད་ ཆི་ཟེར་ད་དོ་དེ་དགག་གཞི་དེ་ན་ཤིང་ཡང་ནི་མིན་ན་ཡོད་དགོས་ནི། དེ་མིན་ན་དེ་ཁྱད་ཆོས་གསུམ་ལྡན་མིན་དགོས་ནི་རེད་ད་གི་རེད། འོ་ལགས་སོ། ད་གི་རྒྱང་བཞིན་ད་ངས་ཡི་གེ་འབྲི་མ་ཐུབ་ད་ར་དེ། དེ་དབེན་པའི་དགག་གཞི་ཕྱོགས་ཟེར་བ་དེ་ངས་གསལ་བོ་ཟིག་ད་མི་དྲན་གི། དཔེ་ཆ་ལག་མ་མ་གི་དཔེ་ཆ་ར་ལྟ་མ་ཐུབ་ད་ར། དེ་དབེན་པའི་དགག་གཞིར་དབུ་འཛིན་རྟོག་པ་དེ་དབུ་འཛིན་རྟོག་པ་ཡིན་ཟེར་ནི་ཨེ་ཡིན་ན། དེ་དབེན་པའི་དགག་གཞིར་དབུ་འཛིན་རྟོག་པ་ཡོད་ཅེས་དོན་ཨེ་ཡིན་ན། དེ་མིན་ནི་ད་གང་ཡིན་ན་ད་ངས་དེ་གསལ་བོ་ཟིག་བླ་མ་རྗེ་བཙུན་པའི་དེ་གསུང་དེ་ཆ་ཚང་བ་ན་ཁྱོད་ང་དེ་ནས་དབེན་པའི་དགག་གཞིར་ཕྱོགས་ཟེར་ས་དེ་གང་ཡིན་ན་དེ། ད་འདང་རྒྱུ་མིན་ན་ངས་དེ་གསལ་བོ་ཟིག་ཧ་མི་གོ་གི་ར། དབེན་པའི་དགག་གཞིར་དབེན་པའི་དགག་གཞི་དབེན་པའི་དགག་གཞིར་དབེན་པའི་དབུ་འཛིན་རྟོག་པ་ཡོད་པའི་དོན་མ་གཏོགས། དབེན་པའི་དགག་གཞིར་དབུ་འཛིན་རྟོག་པ་དབུ་འཛིན་རྟོག་པ་ཡིན་ཞེས་པའི་དོན་ཨེ་ཡིན་མིན་བསམ་གི། དེ་བཞིན་དུ་དབེན་པའི་དགག་གཞིར་དབུ་འཛིན་རྟོག་པ་དེ་རྟོག་པ་ཡིན་འདྲ་ར། ཅི་ནི་ཨེ་ཡིན་ན་དབུ་འཛིན་རྟོག་པ་ཡིན་ཟེར་ནི་ཨེ་ཡིན་མིན། ཨོ་ལགས་སོ་ལགས་སོ། ད་གི་ངས་མཐོང་སོང་། དེ་གི་ད་དེ་ཕལ་ཆེར་ཨ་འདྲ་ཅིག་ཨེ་ཡིན་བསམ་གི་ཡོད། ག་རེ་རེད་ཟེར་ན། དབུ་འཛིན་རྟོག་པའི་དབུ་འཛིན་རྟོག་པ་དེ་བུམ་པའི་གཞན་དབང་ཡིན་དང་ན། དབུ་འཛིན་རྟོག་པའི་ཆོས་ཉིད་དེ་བུམ་པའི་ཆོས་ཉིད་ཡིན་དགོས་གི་རེད་ཟེར། དེ་གི་དུས་ད་ཚོ་ད་དབུ་འཛིན་རྟོག་པ་གང་ན་ཡོད་ན་དེ་ན་བུམ་པའི་ཆོས་ཉིད་ཡོད་དགོས་གི་རེད། དེ་ན་བུམ་པའི་དགག་གཞི་ན་བུམ་པའི་ཆོས་ཉིད་ཡོད་པར་ཐལ། དེ་ན་དབུ་འཛིན་རྟོག་པ་ཡོད་པའི་ཕྱིར། ད་ལྟ་ཟེར་དགོས་ད་ཕལ་ཆེར་ཡིན་ག་ཟེར་ཟེར་ན་མི་འདི་དབུ་འཛིན་རྟོག་པ་དེ་ཁྱད་ཆོས་དབུ་འཛིན་རྟོག་པ་དེ་དབུ་འཛིན་རྟོག་པ་ཡིན་ཟེར་ད། བུམ་པའི་དགག་གཞི་ན་དབུ་འཛིན་རྟོག་པ་ཡོད་ཀྱང་ཡོད་ཚུལ་དོན་མ་གཏོགས་ཟེར་གྱི་རེད། བུམ་པའི་དགག་གཞི་ན་བུམ་པའི་དབུ་འཛིན་རྟོག་པ་དེ་བུམ་པ་དབུ་འཛིན་རྟོག་པ་ཡིན་པའི་དོན་ཨེ་ཡིན་མིན། ང་དེ་འདྲའི་བསམ་བློ་འདྲ་ཅིག་འཁོར་གི། ཨོ། དྲ་གྲོགས་རྣམ་པ་ཡང་བསྐྱར་འཚམས་འདྲི་ཞུ་གི་ཡོད། ད་ང་ད་རང་མ་ཁོམ་ཐལ། ངས་གོང་ན་མི་སྲིད་སེམས་ཀྱི་ང་དྲི་བ་ཟིག་དྲིས་ཡོད་གི། ད་ངས་ད་རང་གན་མ་ཐུབ། ད་འདི་སྤྱིར་བཏང་གི་ད་འདི་དོགས་པ་འདི་ཡོང་སྲིད་ནི་ཅིག་རེད་དྲ་ར། ཡིན་ནའང་ད་ང་རང་གི་བསམ་ཚུལ་དུ་ཆུ་ཡོད་ཚུལ་གྱི་ན། གཞི་དེར་དེ་ཡོད་པར་འཛིན་པའི་རྟོག་པ་དོན་མཐུན་ཞིག་ཡོད་ན་གཞི་དེར་དེ་ཡོད་དགོས་གི་རེད། ད་དེ་གི་དུས་ད་ཚོ་ད་ན་ད། བུམ་པའི་དགག་གཞིར་ན་ཚད་ད་ཚོ་ད་བུམ་པ་མཐོང་མྱོང་བ་ཕྱིས་སུ་དེ་དྲན་གྱི་ཡོད་ནི་རེད་ཟེར། ཡོད་ནི་རེད། དེ་ཡོད་ཁི་ར་ད་བུམ་པའི་དགག་གཞིའི་དབུ་འཛིན་རྟོག་པ་མ་རེད། བུམ་པའི་དགག་གཞིར་ཡོད་པའི་དབུ་འཛིན་རྟོག་པ་དེ་མ་རེད་ཟེར། ཡིན་པར་ཐལ། དེ་བུམ་པའི་དགག་གཞིར་ཡོད་པ་གང་ཞིག་དེ་དབུ་འཛིན་རྟོག་པ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར། ངས་འོ་དེ་འདྲ་འདྲ་ཅིག་ལན་རྒྱག་གི་ཡོད། དེ་ད་དཔེ་འཇོག་དེ་ན་ནི་བུམ་པ་དོན་མཐུན་དུ་དྲན་པའི་དྲན་པ་དེ། ཅི་ཟེར་ད་ཚོ་སྔར་བུམ་པ་མཐོང་མྱོང་བ་ཕྱིས་སུ་དྲན་པའི་དྲན་པ་དེ་བུམ་པའི་དགག་གཞི་དེ་ན་ཡོད་པ་རེད། ཡོད་ལ་ཡོད་རེད། དེ་ཡིན་ན་དེ་དབུ་འཛིན་རྟོག་པ་བུམ་པའི་དགག་གཞི་དབུ་འཛིན་རྟོག་པ་ཨེ་རེད་ཟེར་ན་མ་རེད་ཟེར། ཡིན་པར་ཐལ། དེ་བུམ་པའི་དགག་གཞི་བུམ་པའི་དགག་གཞིར་ཡོད་པ་གང་ཞིག་དེ་དབུ་འཛིན་རྟོག་པ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར། ད་དེ་ད་དཔེ་འཇོག་དེ་ན་ཅི་ཟེར་ད་ཚོ་བུམ་པའི་དགག་གཞི་དེར་དབུ་འཛིན་རྟོག་པ་མིན་ཟེར། བུམ་པའི་དགག་གཞི་དེར་དབུ་འཛིན་རྟོག་པ་མིན། སྤྱིར་བཏང་གི་དེ་དབུ་འཛིན་རྟོག་པ་ཡིན་ཟེར། བུམ་པའི་དགག་གཞིར་དབུ་འཛིན་རྟོག་པ་ཡིན་ན་ཅི་ཟེར་ད་ཚོ་ད་རྟོག་པ་དོན་མཐུན་མ་ཡིན་པའི་ཕྱིར་ཟེར་བ་ད་དེ་འདྲ་འདྲ་ཅིག་ངས་དེ་ཟེར་གི་ཡོད། ཨོ་རྣམ་པ་ཚོ་དགོངས་དག་ཡང་འདི་ནས་སྤྲོས་པ་ཐུབ་ནང་ཆད་སོང་། ད་འདིའི་གོང་དུ་ལས་རིམ་འབུམ་སེམས་ཅིག་གི་དེ་ད་ཁོ་རང་གི་དྲི་བ་ཟེར་ན་དེ་འདྲའི་ཅིག་དོན་འདུག་ག། ད་ཆོས་བརྒྱུད་ཀྱི་སྒྲ་དང་ཆོས་བརྒྱུད་འཇུག་པའི་སྒྲ་གཉིས་ཀྱི་ཁྱད་པར་དྲི་དེ་ཅིག་བཤད་རོགས་ཟེར་གི་འདུག། ད་ངས་ད་ང་རང་བླ་མ་རྗེ་བཙུན་པའི་ད་དེ་ག་རེད། ད་ཕལ་ཆེར་གཅིག་པ་ན་གཅིག་རེད། ད་ཆོས་བརྒྱུད་ཀྱི་སྒྲ་ཟེར་བ་དང་ཆོས་བརྒྱུད་འཇུག་པའི་སྒྲ་ཟེར་བ་དེ། ཆོས་བརྒྱུད་འཇུག་པའི་སྒྲ་ཟེར་དུས་ཁྱད་གཞི་བརྗོད་པའི་སྒྲ་དེ་རེད། ཆོས་བརྒྱུད་ཀྱི་སྒྲ་ཟེར་དུས་ཁྱད་ཆོས་སྟོན་པའི་སྒྲ་དེ་མོ་ཟིག་གོ་ནས་གོ་དགོས་གི་རེད། དེ་གི་ད་ཚོ་ད་དཔེ་འཇོག་རྒྱུ་ན། སྒྲ་མི་རྟག་ཅེས་པ་ད་དཔེ་འཇོག་ཟིག་གི། དཔེ་འཇོག་རྒྱུ་ན་ཅི་ཟེར་ད་ཚོ་སྒྲ་དེ་ཁྱད་གཞི་དང་མི་རྟག་པ་ཁྱད་ཆོས་ཀྱི་ཚུལ་དུ་གོ་གི་རེད། སྒྲ་ལ་ལྟོས་ཏེ་གང་རེད་ཟེར་དུས་ད་ཚོ་ཆོས་བརྒྱུད་འཇུག་པའི་སྒྲ་རེད། དེ་ནས་ཅི་ཟེར་ད་ཚོ་མི་རྟག་པ་ལ་ལྟོས་ཏེ་ཆོས་བརྒྱུད་ཀྱི་སྒྲ་རེད། ད་ཚོ་ད་དེ་གཉིས་ཀ་ལ་དེ་གི་གོ་དགོས་གི་རེད། དེ་བཞིན་དུ་སྒྲའི་མི་རྟག་གི་ཞིབ་བརྗོད་ལས། གང་རེད་ཟེར་དུས་ད་ཚོ་མི་རྟག་པ་ཁྱད་གཞི་དང་སྒྲ་ཁྱད་ཆོས་འཇོག་པའི་བར་སྒྲའི་མི་རྟག་ཟེར་བ་རེད་བ། དེ་གི་དུས་ཅི་ཟེར་ད་ཚོ། དེ་ནས་ཅི་ཟེར་ད་ཚོ་དེ་ཡང་སྒྲ་ལ་ལྟོས་ཏེ་ཆོས་བརྒྱུད་ཀྱི་སྒྲ་དང་མི་རྟག་པ་ལ་ལྟོས་ཏེ་ཆོས་བརྒྱུད་འཇུག་པའི་སྒྲ་དེ་ཡོང་གི་ཡོད་རེད། དེ་གི་ད་ཚོ་ད་འདིའི་སྐབས་སུ་རྣམ་འགྲེལ་གྱི་སྐབས་སུ་ཅིག་ཆོས་བརྒྱུད་ཀྱི་སྒྲ་ཁྱད་པར་གཞན་དང་ཁྱད་པར་གཞན་དུ་སློང་བ་དང་མི་སློང་བ་དང་དེ་གཉིས་ཀྱི་ཁྱད་པར་གཞན་སློང་མ་སློང་གི་ཁྱད་པར་བྱ་དགོས་གི། ད་ལྟ་ར་གཉིས་ཀ་ཧ་ཅང་འདྲ་བོ་འདྲ་ཅིག་རེད། དཔེར་ན་སྒྲ་མི་རྟག་ད་སྒྲའི་མི་རྟག་ཟེར། དཔེར་ན་སྒྲའི་མི་རྟག་གི་ཞིབ་བརྗོད་དུས་ད་ཚོ། སྒྲ་ཆི་ཟིག་རེད་ཟེར་དུས་ད་ཚོ། ཁྱད་ཆོས་སུ་བཀོད་ནས་མི་རྟག་པ་ཁྱད་གཞིར་བཀོད་གི་ཡོད་རེད། དེ་གི་དུས་ད་ལྟོ་ད། སྒྲས་བྱས་པའི་སྒྲའི་མི་རྟག་ཟེར་ད་ཚོ་དེ། སྒྲ་དེ་ཆི་ཟེར་ད་ཚོ་སྒྲ་ལ་ལྟོས་ཏེ་ཁྱད་པར། དེ་ཆི་ཟེར་ད་ཚོ་ད་སྒྲ་ལ་ལྟོས་གཞི་གཅིག་ལ་ལྟོས་ཏེ་ཁྱད་པར་གཞན་ཤིང་གི་སྒྲ་དང་ཆི་ཟེར་ཟེར་ཚུལ་ད་ཚོ་གཞི་གཅིག་ལ་ལྟོས་ཏེ། ཆོས་ཅན་བརྗོད་པའི་སྒྲ་མར་ཆོས་བརྗོད་ཀྱི་སྒྲ་གཉིས་ཀ་སྤྱིར་དོན་གཅིག་གི་སོ་ར་གཅིག་རེད། གཞི་གཅིག་ལ་ལྟོས་ཏེ་ཆི་ཟེར་ད་ཚོ། ཆོས་བརྗོད་ཀྱི་སྒྲ་དང་གཞི་གཅིག་ལ་ལྟོས་ཏེ་ཁྱད་པར་གཞན་ཤིང་གི་སྒྲ་གཉིས་སྤྱིར་དོན་གཅིག་གི་སོ་ར་གཅིག་ད་དེ་འདྲའི་འདྲ་གཅིག་རེད། ད་དེ་གང་ཡིན་ཟེར་ད་ཚོ་ཆོས་བརྗོད་ཀྱི་ཁྱད་པར་གཞན་ཤིང་མི་རུང་ཟེར་ཡ་དེ། སྨྲ་བ་པོ་འདོད་པའི་དམིགས་པའི་གཞི་དེ་ལ་ལྟོས་ཏེ། གཞི་དེ་ཆི་ཟེར་ད་ཚོ། ཁྱད་ཆོས་གཞན་གྱིས། ད་ཆི་ཟེར་ད་ཚོ་རྟེན་བྱེད་པ་བློའི་ཡུལ་དུ་གྱུར་པ་སྤོང་བ་དེ་ཆི་ཟེར་ད་ཚོ་ད། ཁྱད་པར་གཞན་ཤིང་བ་རེད། དེ་ལྟར་མི་སྤོང་བར་བློའི་ཡུལ་དུ་དེ་ལྟར་འཕེན་པ་དེ་ཆི་ཟེར་ད་ཁྱད་པར་གཞན་མི་ཤིང་བ་རེད། དཔེར་ན། ཡ་ད་དཔེར་ན་སྒྲ་མི་རྟག་ཟེར་ན་ཆོག་གི། སྒྲའི་མི་རྟག་ཟེར་ན་ཆོག་གི། སྒྲའི་མི་རྟག་པ་ཞེས་བརྗོད་པ་དེའི་ཚེ་ན། སྒྲ་ཁྱད་ཆོས་དང་མི་རྟག་པ་ཁྱད་གཞི་སྟོན་གོ་གི། དེ་དུས་ད་ཚོ་ད་སྒྲ་ལ་ལྟོས་ཏེ་ཁྱད་པར་གཞན། འོ་ལེ། ཁྱད་པར་གཞན་ཤིང་གི་སྒྲ་རེད། དེ་ཡིན་དེ་ཆི་ཟེར་ད་ཚོ་སྒྲ་ལ་ལྟོས་ཏེ་ཆི་ཟེར་ད་ཚོ་ཆོས་བརྗོད་ཀྱི་སྒྲ་རེད། གང་རེད་ཟེར་ད་ཚོ་སྒྲ་དེ་ཁྱད་ཆོས་གཞན་གྱིས་ཆི་ཟེར་ད་ཚོ་རྟེན་དུ་བྱེད་པ་སྤངས་ནས་དེ་ཆི་ཟེར་ད་ཚོ་ཁྱད་ཆོས་གཞན་གྱིས་རྟེན་ཡིན་པ་བྱེད་པ་བློ་ཡུལ་དུ་འཆར་བ་སྤོང་བ་དེ་རེད། དེ་ཆི་ཟེར་ནི་ད་ཚོ་སྒྲ་དེ་ཆི་ཟེར་ད་ཚོ་ཁྱད་ཆོས་གཞན་གྱིས་རྟེན་བྱེད་པ་ཀུན་འཇོག་གི་ཡོད་མ་རེད། སྒྲ་དེ་ཆི་ཟེར་ད་ཚོ་ཆོས་ཅན་གྱི་ཚུལ་དུ་ད་ཚོ་མ་གཏོགས་ཁྱད་གཞི་གི་ཚུལ་དུ་འཇོག་གི་མེད་པ་ཡིན་ཙང་། ད་གི་ད་ཁྱད་ཆོས་གཞན་གྱིས་རྟེན་བྱེད་པ་བློ་ཡུལ་དུ་འཆར་བ་སྤངས་ནས་འཇོག་གི་ཡོད་ནོ་བས་ད་གི་རེད། དེ་ཆི་ཟེར་ད་ཚོ་ཁྱད་པར་གཞན་སྤོང་བ་རེད། གཞན་མི་སྤོང་བ་དེ་དཔེ་འཇོག་དེ་ན་སྒྲ་མི་རྟག་ཟེར་ན་སྒྲ་ཁྱད་གཞི་ར་མི་རྟག་པ་ཁྱད་ཆོས་ཡོད་གོ། ད་ཚོ་སྒྲ་ལ་ལྟོས་ཏེ་ཁྱད་པར་གཞན་མི་སྤོང་བ་རེད། མི་སྤོང་བ་ཡིན་ཏེ། སྒྲ་དེ་ཁྱད་ཆོས་གཞན་གྱིས་ཆི་ཟེར་ད་ཚོ་རྟེན་བྱེད་པར་བློའི་ཡུལ་དུ་འཆར་བ་མི་སྤོང་བ་ཡིན་ཙང་མི་སྤོང་ཟེར། མི་སྤོང་དེ་ཟེར་ན་ཁྱད་ཆོས་གཞན་གྱིས་རྟེན་བྱེད་པའི་ད་བློའི་ཡུལ་དུ་འཆར་གི་ཡོད་རེད། ད་གང་རེད་ཟེར་ད་ཚོ་སྒྲ་མི་རྟག་ཟེར་ན་ད་ཚོ། སྒྲ་དེ་ཁྱད་ཆོས་གཞན་མི་རྟག་པའི་ཆི་ཟེར་ད་ཚོ་རྟེན་དུ་བརྗོད་པའི་སྒོ་ནས་བཞག་གི་ཡོད་ཡིན་ཙང་། ད་དེ་འདྲའི་འཇུག་གི་སྒོ་ནས་འཇོག་དགོས། དེ་ད་ཚོ་ད་འདི་སོགས་ཐམས་ཅད་ལ་དེ་གི་འཇོག་དགོས་གི། འདི་གཅིག་གཅིག་རེད། དེ་ནས་ད་སྤྱིར་བཏང་གི་ཁྱད་པར་གཞན་ཤིང་གི་སྒྲ་དང་ཁྱད་པར་གཞན་མི་ཤིང་གི་སྒྲ་ཟེར་ན། ཡང་ན་ཆོས་བརྗོད་ཀྱི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་ཟེར་ན། འདི་ཚོ་འགལ་མི་འགལ་གི་ལ་ཀ་ནས་བསམ་བློ་འདྲ་ཅིག་བཏང་བ་ཡིན་ན། ད་ང་རང་གི་ཡིན་ན་ད་མི་འགལ་ཟེར་ཡ། དཔེར་ན་ཆི་ཟེར་ད་ཚོ་སྒྲ་མི་རྟག་ཟེར་ན་ཆོག་གི། སྒྲའི་མི་རྟག་ཟེར་ན་ཆོག་གི། འདི་ཁྱད་པར་གཞན་ཤིང་གི་སྒྲ་ཡིན། མར་ཆོས་ཅན་བརྗོད་པའི་སྒྲ་ཡིན། ཆོས་བརྗོད་ཀྱི་སྒྲ་གཉིས་ཀ་ཡིན་ཟེར་ན་འདུག་ཡ་ཡིན་ཏེ་ཟེར་ན། སྒྲ་མི་རྟག་ཞེས་བརྗོད་པའི་སྒྲ་ལྟ་བུ་ཅིག་ན་སྒྲ་ལ་ལྟོས་ཏེ་ཆི་ཟེར་ད་ཚོ་ཆོས་ཅན་བརྗོད་པའི་སྒྲ་རེད། མི་རྟག་པ་ལ་ལྟོས་ཏེ་ཆོས་བརྗོད་ཀྱི་སྒྲ་རེད། རེད་དྲ་ར་ཡིན་ནའང་གཞི་གཅིག་ལ་ལྟོས་ཏེ་འགལ་གི་རེད། འོ་ལེ། གཞི་གཅིག་ལ་ལྟོས་ནས་ཆོས་ཅན་བརྗོད་པའི་སྒྲ་ཡིན་ན་གཞི་དེ་ལ་ལྟོས་ནས་ཆི་ཟེར་ད་ཚོ་ཆོས་བརྗོད་ཀྱི་སྒྲ་མིན་དགོས། གཞི་དེ་ལ་ལྟོས་ནས་ཆོས་བརྗོད་ཀྱི་སྒྲ་ཡིན་ན་གཞི་དེ་ལ་ལྟོས་ནས་ཆོས་ཅན་བརྗོད་པའི་སྒྲ་མིན་དགོས། འོ་ད་དེ་འདྲའི། འོ་ད་དེ་འདྲའི་ན་ཅིག་རེད། དཔེར་ན། སྒྲ་མི་རྟག་ཞེས་བརྗོད་པའི་སྒྲ་དང་སྒྲའི་མི་རྟག་ཞེས་བརྗོད་པའི་སྒྲ་དེ། སྒྲའི་བརྗོད་ཚུལ་དང་བརྗོད་བྱའི་ཤན་འབྱེད་ཚུལ་གྱི་ལ་ཀ་ནས་ཆི་ཟེར་ད་ཚོ་ད་ཅིག་གི་ཁྱད་པར་ཤོར་བ་མ་གཏོགས་དོན་ལ་གཅིག་གི་ལ་ཀ་འབབ་དགོས། ད་གི་འདི་བརྗོད་བྱའི་ཤན་གྱི་ཁྱད་པར་གྱིས་ཟེར། གཉིས་ཀས་གཅིག་གཅིག་བརྗོད་མི་ཆོག་བརྗོད་བྱའི་ཤན་གྱི་ཁྱད་པར་གྱིས་ཟེར། ད་གཉིས་ཀས་གཅིག་གཅིག་བརྗོད་ཆོག་བརྗོད་དགོས་བ་ར། སྒྲ་བརྗོད་ཆོག་གཅིག་ཡིན་དགོས་བ་ར། གཅིག་བརྗོད་དགོས་བ། གཅིག་གི་སྒྲའི་མི་རྟག་གཅིག་གི་སྒྲ་མི་རྟག་ཟེར་ནོ་མ་གཏོགས་བརྗོད་ཆོག་གཅིག་ཡིན་དགོས་བ། དེ་གི་བརྗོད་ཚུལ་གྱི་དབང་གིས་ཐ་དད་དུ་འགྱུར་བ་འདི་སོགས་ད། སྒྲ་དེ་རང་ལ་སེལ་བའི་སྒོ་ནས་འཇུག་གི་ཡང་དོན་དག་གཅིག་ཡིན་ཟེར། ད་དེ་གི་རྣམ་འགྲེལ་རྩ་བ་དེ་ན་གསུང་གི་འདུག་མོ་འདྲ་ཅིག་ཡིན་བསམ་གི་ཡོད། ཨོ་དྲ་གྲོགས་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་གོང་དུ་འདི་ལས་ཀྱི་ལུང་སེམས་ཀྱི་ད་གསུང་བཤད་མང་པོ་འདྲ་ཅིག་གནང་འདུག་ཐུགས་རྗེ་ཆེ། ད་དེ་ཡག་པོ་འདྲ་ཅིག་དཔེ་ཡག་པོ་འདྲ་ཅིག་གསུངས་འདུག་ད་ཚོ་དོགས་པ་ཡོད་ནི་ཏག་ཏག་རེད། ད་ངས་ད་སྤྱིར་བཏང་གི་འདི་རྒན་གི་ནི་ད་ག་ནས་ང་དྲི་བ་གསུམ་ཅིག་སོང་ན་ཅིག་བཞི་ན་རེད། དེ་མོ་ཟིག་གཏོང་ནོ་ཁེ་རེ། ད་ངས་ཁེ་རེ་ཁེ་རེ་ག་ལེ་ག་ལེ་མི་ནི་ང་ཡང་ཁོམ་པ་ན་མེད་གི། མཚམས་མཚམས་མ་རྒྱབ་གཅིག་ག་སྐྱོད་ཅིག་ཏུ་ཐམས་ཅད་བྱ་དགོས་ན་ང་ཡང་ད་ལྟ་གོ་རེ་དེ་མོ་ཁོམ་པ་ཟིག་མེད་གི་ར། ད་ངས་རིམ་བཞིན་དུ་མར་བཤད་ཐུབ་ལྟར་གོ། ད་དང་པོ་དེ་རྒན་གི་ཆི་ཟེར་རེད་དུ་ད་ཚོ་ད། ལྟར་སྣང་གསལ་བྱེད་ཀྱི་ཐ་དད་དངོས་རྣམས་ལ་བརྟེན་ནས་དོན་གཅིག་ཏུ་ནི་སྣང་བའི་བློ་གང་གིས་རང་གི་ངོ་བོ་ཡིས་གཞན་གྱི་ངོ་བོ་སྒྲིབ་བྱེད་པ། སྒྲིབ་བྱེད་ཟེར་བ་དེ། དོན་དུ་མར་དྲན་ནས་དེ་ལ་ཁ་ནས་དོགས་པ་ན་ཅིག་ལྷུང་འདུག་ད་དེ་ལ་ཁ་ནས་ལྷུང་བ་དོགས་པ་གང་རེད་ཟེར་དུས་ད་ཚོ་སྤྱིར་བཏང་གི་ད་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལོག་པར་སྣང་བ་དེར། ད་བུམ་འཛིན་རྟོག་པ་དེ་དེ་ནི་ད་ཤིང་གསལ། ཨོ་ད་དེ་ཤིང་འཛིན་རྟོག་པ་རེད། ད་ཤིང་འཛིན་རྟོག་པ་དེ་ཤིང་གསལ་རྣམས་ མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཡིན་ཚུལ་དེ་ལ་ད་ལྟ་ད་དོ་དེ་འདྲའི་སྤྱི་དེ་སྒྲུབ་པའི་ཕྱིར་ཟེར་གི་ཡོད་རེད། དེ་གི་དུས་ད་དོ་ད་རྒན་གི་དེའི་སྐབས་ནས་ཡང་ཅིག་ང་རང་གི་ད་གོ་ནོར་འདྲ་ཉན་ནོར་ཡིན་ནོ་ནི་མིན་ན་ཅི་ཟིག་རེད་ཟེར་དུས་ད་དོ་སྒྲུབ་བྱེད་དེ་དག་ཞིག་སྒྲུབ་བྱེད་དེ་གང་རེད་ཟེར་དུས་ད་དོ་ཤིང་འཛིན་རྟོག་པ་ཁོ་རང་གི་ད་ཤིང་མཐོང་བ་ལ་སྒྲིབ་པར་བྱེད་གི་རེད་ཟེར་བཟོ་འདྲ་ཅིག་གོ་སོང་། དེ་ཕལ་ཆེར་ཨེ་ཡིན་མིན་བསམ་གི་ཡོད། དེ་ང་རང་གི་སེམས་ནས་གང་རེད་ཟེར་གྱི་ན། ཤིང་འཛིན་རྟོག་པ་དེ་ཤིང་རྗེན་ཆར་དུ་སྣང་བ་ལ། ཤིང་གསལ་རྣམས་རྗེན་ཆར་དུ་སྣང་བ་ལ་སྒྲུབ་བྱེད་གང་གིས་སྒྲུབ་ནི་རེད་ཟེར་གྱི་ན། འོ་ཡ། ད་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དག་གིས་བསྒྲིབས་ནས་ད་ཤིང་ལ་དེ་མཐོང་གི་མ་བཅུག་པ་ཡིན་ཙང་སྒྲུབ་བྱེད་གང་རེད་ཟེར། ད་ཚོ་སྒྲུབ་པར་བྱེད་པ་དེ་དེ་འདྲའི་དོན་སྤྱི་དེ་རེད། ད་ཤིང་གི་དོན་སྤྱི་དེ་ཤིང་མཐོང་ཤིང་གསལ་རང་སྣང་བ་ལ་སྒྲུབ་པར་བྱེད་པ་དེ་རེད། དེ་བས་དུས་ད་ཚོ་ད་རྒན་གི་དོགས་པ་སློང་དུས་ད་ཚོ་དེ་བས་ན། ད་ནམ་མཁའ་ཚོ་ནམ་མཁའ་རྗེན་ཆར་དུ་ཨེ་སྣང་ཟེར། ནམ་མཁའ་རྗེན་ཆར་ནམ་མཁའ་ཨེ་ཡིན་ཡིན་མིན་གི་དེ་འདྲའི་སྐད་ཆ་བཤད་ནས། ནམ་མཁའ་རྗེན་ཆར་ཟེར་བ་དེ་ད་རྒན་གི་ག་འདྲ་ཅིག་གོ་བ་ལེན་དགོས་ངེས་མི་ཤེས་གི། དེ་གི་ནམ་མཁའ་རྗེན་ཆར་དུ་སྣང་མ་སྣང་ཟེར་བ་དེ་དང་ཤིང་གསལ་རྣམས་རྗེན་ཆར་དུ་སྣང་མ་སྣང་ཟེར་བ་དེ་དོན་སྤྱིའི་སྣང་བ་མ་བརྗེད་པའི་སྒོ་ནས་སྣང་བ་ལ་རྗེན་ཆར་དུ་སྣང་ཟེར་དགོས་ཟེར་ཡང་མ་གཏོགས་ཅིག་རྗེན་ཆར་ཟེར་ནས་ལོགས་ཀ་ཟིག་བཞག་ནས་དེ་ལ་ཁ་ནས་ཅི་འཇོག་རྒྱུ་དེ་མོ་ཟིག་མ་རེད། ད་སྣང་ཚུལ་གི་ལ་ཁ་ནས་འཇོག་དགོས་ནས། སྣང་ཚུལ་ཆི་མོ་ཟེར་རྒྱུ་ད་ཚོ་ཤིང་འཛིན་རྟོག་པ་ལ་ཤིང་རྗེན་ཆར་དུ་སྣང་ན། ཤིང་གི་དོན་སྤྱིའི་སྣང་བ་བརྗེད་པ་ལ་མ་ལྟོས་པར་ཤིང་དེ་སྣང་དགོས་ནི་རེད། དེ་འདྲ་ཅིག་ལ་རྗེན་ཆར་ཟེར་དགོས། དེ་གི་ད་ཚོ་ད་ནམ་མཁའ་འཛིན་པའི་རྟོག་པ་དེ་ལ་ནམ་མཁའ་རྗེན་ཆར་དུ་ཨེ་སྣང་ཟེར་ན་རྗེན་ཆར་དུ་མ་སྣང་ཟེར། ཆི་ཟིག་རེད་ཟེར་དུས་ད་ཚོ་ནམ་མཁའ་སྣང་དུས་ད་ཚོ་ལ་ནམ་མཁའི་དོན་སྤྱི་བརྗེད་པའི་སྒོ་ནས་ནམ་མཁའ་སྣང་བ་མ་གཏོགས་ནམ་མཁའ་སྣང་རྒྱུ་མེད་གི་ཟེར། དེ་གི་ད་ཆི་ཟིག་རེད་ད་ཚོ་དེ་གི་མ་སྣང་ནི་རེད། དེ་གི་དུས་ད་ཚོ་ད། ཨོ་ཡ། ནམ་མཁའ་རྗེན་ཆར་དུ་སྣང་མ་སྣང་བྱ་ཆོག་ད་དེ་མོ་ཟིག་འཇོག་དགོས་ཟེར་བ་མ་གཏོགས་ནམ་མཁའ་རྗེན་ཆར་ཟེར་ནས་ལོགས་ཀ་ཟིག་བཞག་ཨོ་ད་དེ་སྣང་མ་སྣང་དེ་འདྲའི་གི་ཡང་དོགས་པ་འདྲ་ཅིག་ཨོ་དེ་འདྲའི་བསམ་བློ་འདྲ་ཅིག་སྐྱེས་སོང་ཟེར། ད་རྒན་གི་ཆི་ཟིག་ད་ཚོ་འདིའི་སྐབས་ཀྱི་དོགས་པ་དང་པོ་དེ་ད་ཅིག་ནམ་མཁའ་འཛིན་པའི་རྟོག་པ་དེ་ལ་ནམ་མཁའ་རྗེན་ཆར་ཨེ་སྣང་མ་སྣང་ན་དེ་ནམ་མཁའ་ཨེ་ཡིན་ཟེར་བའི་བཟོ་འདྲ་ཅིག་དེ་འདྲ་ཅིག་བྱ་གི་འདུག་ནམ་མཁའ་རྗེན་ཆར་དུ་ནམ་མཁའ་རྗེན་ཆར་སྣང་མ་སྣང་བྱ་གི་མ། ནམ་མཁའ་རྗེན་ཆར་དུ་སྣང་མ་སྣང་བྱ་གི་འདུག་ནམ་མཁའ་རྗེན་ཆར་དུ་མ་སྣང་ཟེར། ནམ་མཁའ་རྗེན་ཆར་དུ་ཁོ་ཟེར་ད་དེ་མི་ཤེས་གི། ནམ་མཁའ་རྗེན་ཆར་ཟེར་ན་ད་ནམ་མཁའ་ཁུར་གེ་ལ་བྱ་གི་ན་ནམ་མཁའ་རྗེན་ཆར་སྣང་ཟེར། ནམ་མཁའ་རྗེན་ཆར་སྣང་ཀྱང་ནམ་མཁའ་རྗེན་ཆར་དུ་མ་སྣང་ཟེར། ནམ་མཁའ་རྗེན་ཆར་དུ་སྣང་བ་ལ་ཆི་ཟིག་རེད་ཟེར་དུས་ད་ཚོ་ནམ་མཁའི་དོན་སྤྱིའི་སྣང་བ་མ་བརྗེད་པའི་སྒོ་ནས་ནམ་མཁའ་སྣང་དགོས་པ་དེ་རེད། དེ་ནམ་མཁའ་འཛིན་པའི་རྟོག་པ་ལ་དེ་སྣང་ཐུབ་གི་མ་རེད། དེ་གི་ད་ནམ་མཁའ་རྗེན་ཆར་དུ་མ་སྣང་ཟེར། སྐབས་འདི་ཡང་ཤིང་གསལ་རྣམས་རྗེན་ཆར་དུ་མ་སྣང་ཟེར། དེ་ཁོ་ན་ཉིད་མཐོང་བ་ལ་ཟེར་འདུག་བ། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པ་ཟེར། ད་ཚོ་དེ་ཁོ་ན་ཉིད་མཐོང་ཚུལ་གང་རེད་ཟེར། ད་ཚོ་ཤིང་དེ་རྗེན་ཆར་དུ་སྣང་ཚུལ་དེ་རེད་ཟེར། འོ་ད་དེ་གི་སྒོ་ནས་བྱ་དགོས་ན་འདྲ་དེ་མོ་ཅིག་འོ་དེ་འདྲའི་ན་གི་ང་དེའི་བསམ་བློ་དང་འཁོར་ཀ་ར་དེ་ཡིན་རྒྱུ་ཡང་དེ་འདྲའི་ཅིག་གི་རེད་འདུག་ཅི་ཚིག་རེད། ད་རྒན་གི་དོགས་པ་སློང་ཚུལ་དེ་འདྲའི་འདྲ་ཅིག་ཨོ་ཡ། དེ་བས་ད་ཚོ་ད་དེ་རྒན་གི་དེ་རེད། ད་ཚོ་ནམ་མཁའ་ལ་ནམ་མཁའ་རྗེན་ཆར་བ་དེ་ན་ནམ་མཁའ་འཛིན་པའི་རྟོག་པ་ལ་སྣང་མ་སྣང་བྱ་དགོས། ནམ་མཁའ་རྗེན་ཆར་བ་དེ་ནམ་མཁའ་འཛིན་པའི་རྟོག་པ་ལ་སྣང་བ་རེད། ནམ་མཁའ་རྗེན་ཆར་དུ་མ་སྣང་ཟེར། འོ་ད་དེ་འདྲའི་ཞིབ་ཆ་བཞག་ན་རྗེན་ཆར་བ་ཟེར་ད་ཚོ་ད་ནམ་མཁའ་ཁོ་རང་ལ་གོ་རྒྱུ་མ་ད་འུ་ཚོས་གོ་ས་མེད་ན་ད་དེ་འདྲའི་འདྲ་ཅིག་གི་སྒོ་ནས་གོ་བ་ལེན་དགོས་འདུག་སྐྱིད་པོ་ད་དེ་འདྲའི་འདྲ་ཅིག་རེད་འདུག་ད་ཚོ་ད་དང་པོ་ད་རྒན་གི་དྲི་བ་ཟེར་ན་དེ་ང་རང་གི་བསམ་ཚུལ་དེ་འདྲའི་འདྲ་ཅིག་ཡིན་ཟེར་རྒྱུ་དེ་རེད། དེ་ནས་ཞུ་འོག་མ་དེ་གང་རེད་ཟེར། དྲི་བ་གཉིས་པ་དེ་གང་རེད་ཟེར། ད་ཚོ་ད་ཅི་ཟེར། ད་ཚོ་ཟླ་བ་སྐར་མ་ལྟ་བུར་སྤྱི་དང་དེའི་རྗེས་སུ་འགྲོ་བ་གཉིས་སོ་སོར་སྣང་དགོས་ལ། ཡང་ན་ཆུ་དང་འོ་མ་འདྲེས་པ་བཞིན་དུ་ཕྱིར་ད་ཚོ་དེའི་རྗེས་སུ་འགྲོ་བ་གཉིས་སོ་སོར་མི་སྣང་བར་མ་རྟོགས་ཀྱི་སྣང་ཚུལ་གཞན་ཞིབ་མོ་བློས་བརྟགས་ཀྱང་མི་རྙེད་དོ་ཟེར་བ་འདི་ལ་ད་སྣང་ཚུལ་འདི་ལས་ལོགས་ཀ་ཅིག་ཡོད་གི་དུ་གསུང་གོ་གི། ད་དཔེ་ཉག་དེ་ན་དེ། ད་རྒན་གི་མཚན་གཞི་གང་འདྲ་ཅིག་བཞག་འདུག་དེ་ཤིང་འཛིན་རྟོག་པ་ཁུར་གེ་བཞག་ནི་རེད་ཟེར། དེ་རེད་འདྲ་ཅིག་བཤད་ཐུབ་ད། ཡང་ཏོག་ཙམ་ང་རང་གི་བསམ་བློ་བཏང་ན་འགྲིག་མ་སོང་བསམ་བསམ་འདྲ་ཅིག་རེད། གང་རེད་ཟེར་ད། ང་རང་ཚོའི་ཤིང་འཛིན་རྟོག་པ་དེ་ལ་སྣང་ཚུལ་དེ་ཡོད་པར་བཤད་ཀྱི་ཡོད་རེད། ཤིང་འཛིན་རྟོག་པ་ལ་ཟེར་ཡ་མ་གཏོགས་ཟེར་གྱི་རེད། ཤིང་གསལ་རྣམས་ཤིང་དུ་སྣང་བའི་ཤིང་འཛིན་རྟོག་པ་ཟེར་ད་དེ་གིས་ཅིག་བཤད་གི་མ། ཤིང་འཛིན་རྟོག་པ་སྤྱིར་ལྡོག་སྒོ་ནས་བཤད་པ་རེད། ཤིང་འཛིན་རྟོག་པ་ལ་ཤིང་གསལ་རྣམས་སྣང་ཟེར་དགོས་ཀྱི་རེད། དེ་ཡིན་པར་ཐལ། ཤིང་འཛིན་རྟོག་གིས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ལ་རྗེས་སུ་འགྲོ་བ་ཤིང་གསལ་རྣམས་ཀྱང་དེ་ལ་རྗེས་སུ་འགྲོ་གི་རེད། དེ་ལ་ཚུལ་ད་ཚོ་ཤིང་མ་ཡིན་པ་ལས་ལོག་པ་དང་ཡིན་པ་གཉིས་དེ་ལ་རྗེས་སུ་འགྲོ་བའི་ཡུལ་དེ་ལ་ཤིང་ཡིན་པ་དང་ཤིང་ཡིན་པ་དང་ཤིང་ཡིན་པ་ལས་ཤིང་མ་ཡིན་པ་ལས་ལོག་པ་ཡིན་པ་དང་མ་ཡིན་པ་གཉིས་ཡོད་ལ་ཟེར། དེ་ལས་ཐར་ལམ་གསལ་བྱེད་ནང་ན་དེ་ཡོང་གི་ཡོད་རེད། དེ་གི་དུས་ད་ཚོ། དེ་ནས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཤིང་འཛིན་རྟོག་པ་དེ་ལ་ཅི་ཟེར་ད་ཚོ་ཤིང་གསལ་རྣམས་རིགས་གཅིག་ཏུ་སྣང་བའི་ཟེར་ད། རྒན་གི་ཡི་གེ་གོང་ནས་གསུངས་དུས་ད་ཚོ་ར། ཤིང་འཛིན་རྟོག་པ་ལ་ཤིང་གསལ་རྣམས་རིགས་གཅིག་ཏུ་སྣང་བའི་ཟེར་ད། ཤིང་གསལ་རྟོག་པ་ཤིང་འཛིན་རྟོག་པ་སྤྱིར་ལྡོག་དེ་ལ་བསམ་བློ་བཏང་ནས་དེ་གིས་བཤད་གི་ཡོད་ནི་རེད་བསམ་བསམ་འདྲ། འོ་དེ་འདྲའི་འདྲ་ཅིག་རེད། སྣང་ཚུལ་དེ་ལྟར་ཡོང་གི་རེད་ཟེར། དཔེ་འཇོག་དེ་ན་ཤིང་འཛིན་རྟོག་པ་ཁོ་རང་ལ་ཤིང་གསལ་རྣམས་སྣང་གི་རེད། དེ་གི་ད་ལྟོ་ད་ཤིང་གསལ་རྣམས་སྣང་དུས་ཆི་གི་སྣང་གི་རེད་ཟེར། ད་ལྟོ་ད་ཆི་ཟིག་རེད། ད་ལྟོ་ཡང་ན་ཤིང་གསལ་རྣམས་ཆི་ཟིག་རེད། ད་ལྟོ་རིགས་གཅིག་ལྟ་བུར་སྣང་གི་རེད་ཟེར། ཡང་མིན་ན་ཆི་ད་ལྟོ་ཐ་དད། ཤིང་གསལ་རྣམས་ཐ་དད་ཐ་དད་ནས་ཆི་ཟིག་རེད། ད་ལྟོ་ཟླ་བ་སྐར་མའི་སྣང་ཚུལ་གི་སྣང་བ་ཐ་དད་ནས་ཡོད་དགོས་གི་རེད། དེ་གཉིས་གང་རུང་གཅིག་སྣང་དགོས་པ་ལས་ད་ཆི་ཟིག་རེད། ད་ལྟོ་ད་དེ་ལས་གཞན་པ་འོར་གི་སྣང་ཚུལ་མེད་གི་ཟེར། ད་ག་རང་རེད། ད་ག་རང་རེད། ཤིང་འཛིན་རྟོག་པ་སྤྱིར་ལྡོག་མ་བོ་བསམ་བློ་བཏང་དགོས་ཟེར་ཡ་མ་གཏོགས་འོར་གི་གཞན་ཟིག་ག་བསམ་བློ་བཏང་ནས་ཡོང་རྒྱུ་ཡོད་པ་མ་རེད། འདི་སྤྱིར་བཏང་གི་འདིའི་སྐབས་ན་ཡང་དགོས་ནས་ཤིང་འཛིན་རྟོག་པ་འདི་སྤྱིར་ལྡོག་མ་བོ་ལ་བསམ་བློ་བཏང་དགོས་ཟེར་ཡ་མ་གཏོགས་འོ་ལས་བྱེ་བྲག་པ་ལ་བསམ་བློ་བཏང་ས་བ་ར་མེད་གི་ཟེར་ན་ཆི་རེད། དེ་གི་དུས་ད་ལྟོ་ད་འདི། ཤིང་འཛིན་རྟོག་པ་དེ་ཡང་ཆི་ད་ལྟོ་འོ་ལས་ཆུ་དང་འོ་མ་འདྲེས་སྣང་ཚུལ་ཡོད་རེད་ཟེར། དེ་ཆུ་དང་འོ་མ་འདྲེས་སྣང་ཚུལ་ཡོད་དེ། དེ་ལ་ཤིང་གསལ་རྣམས་སྣང་བ་གང་ཞིག་ཤིང་གསལ་རྣམས་རིགས་གཅིག་འོ་ལས་རང་བཞིན་འདྲེས་པའི་ཚུལ་དུ་སྣང་བའི་ཕྱིར་ཟེར། འོ་ད་ད་གི་རྒྱུ་མཚན་གཅིག་ཡོང་གི་ཡོད་རེད། དེ་བཞིན་དུ་དཔེ་འཇོག་དེ་ན་ཡ་ད་ཆ་གཞི་གཅིག་ཁོ་ན་སྣང་སྤྱིར་ངས་དེ་ཟེར་རྒྱུ་མ་རེད་བསམ་བྱུང་། རྒན་གྱིས་ཆི་ཟིག་རེད། ད་ལྟོ་གང་ཉིད་འཛིན། ད་གང་ཉིད་ཀྱི་གསལ་བ་ཟེར་ཟིག་ཡོད་མ་རེད་བ། དེ་ལ་ཟེར་གི་བསམ་ཆོག་དེ་གི་ད་དེ་འདྲ་རེད་མི་འདུག་རྒན་གྱིས་ཤིང་འཛིན་རྟོག་པ་གཅིག་པོ་ལ་ཟེར་འདུག་ད་གང་ཉིད་འཛིན་པའི་རྟོག་པ་ལ་གང་ཉིད་ཀྱི་གསལ་བ་ཟེར་ཟིག་མེད་པ་ཡིན་ཙང་། དེ་ལ་ད་ཆི་ཟིག་ད་ལྟོ་ཆུ་དང་འོ་མ་ར་ཟླ་བ་སྐར་མ་དེ་ཡིན་གྱི་ཚུལ་ཟེར་ན། དེ་ལ་ང་རང་གི་བསམ་བློ་གཏོང་སྲོལ་ནི་དེ་མ་རེད། གང་རེད་ཟེར་དུས་ད་ལྟོ་དེ་ལ་འོ་ལས་ཆི་ད་ལྟོ་གང་ཉིད་ཆི་ཟིག་ད་ལྟོ་སྣང་དུས་ད་ལྟོ། དེ་འདྲའི་དོན་སྤྱི་དེ་དང་དེ་འདྲའི་ཆི་ཟིག་ད་ལྟོ་གང་ཉིད་དེ་གཉིས་ཆི་ཟིག་ད་ལྟོ་འདྲེས་པའི་ཚུལ་དུ་སྣང་གི་ཡོད་རེད། དེ་ཆུ་དང་འོ་མ་འདྲེས་ཚུལ་གྱི་སྣང་ཚུལ་རེད། རྟོག་པ་མང་ཆེ་བ་ལ་དེ་འདྲའི་དོན་སྤྱི་དང་ཁོ་གཉིས་ཆི་ཟིག་ད་ལྟོ་འདྲེས་པའི་ཚུལ་དུ་སྣང་བ་དེ་ཡོང་བ་རེད། ཡོང་དུས་ད་ལྟོ་ཁོ་རང་གི་འཛིན་སྟངས་ཀྱི་དེ་དང་ཁོ་གཉིས་ཆི་ཟིག་ད་ལྟོ་ངོ་བོ་འདྲེས་པ་ལྟ་བུར་སྣང་གི་ཡོད་ཡིན་ཙང་། དེ་ཆི་ཟིག་རེད། ད་ལྟོ་ཆུ་དང་འོ་མ་འདྲེས་པ་ལྟ་བུའི་སྣང་ཚུལ་དེ་ཡོང་གི་ཡོད་རེད། དེ་བས་ད་ལྟོ་ད་རྟོག་པ་ཐམས་ཅད་སྣང་ཚུལ་འདི་གཉིས་ལས་ལོགས་སུ་འོར་གི་སྣང་ཚུལ་ཡོད་མ་རེད་ཟེར། ད་ང་རང་གི་ད་ག་རང་མཐའ་གཅིག་ཏུ་ཐབས་ལམ་ཟབ་ཞིག་གི་ཚིག་ཏུ་འདྲ་ཇི་མ་ཇི་བཞིན་ནས་དེ་ལས་ད་བློ་གྲོས་ཞིབ་མོ་ཞིག་ཀྱང་དེར་ད་ཚོ་དེ་མི་རྙེད་པ་ཅིག་རེད་བསམ་སོང་། དེ་འདྲ་ཅིག་མ་གཏོགས་སུ་ཅི་རེད། སྤྱིར་བཏང་གི་ཆི་ཟིག་ད་ཚོ། རྒན་ཁོ་རང་གི་ཤིང་འཛིན་རྟོག་པ་ཟིག་དང་དེ་ད་ཚོ་ད་ཤིང་གཅིག་པོ་མ་གཏོགས་འཛིན་གི་མེད་གི་བསམ་གོ་རེད། ཤིང་གཅིག་པོ་མ་གཏོགས་འཛིན་དུས་ད་ཚོ་ད་ཤིང་གཅིག་པོ་ཟེར་གི་རེད། དེ་གི་ཡིན་ན་ཡང་ཤིང་འཛིན་རྟོག་པས་ཤིང་གསལ་ཐམས་ཅད་སྣང་ཟེར་བ་དེ་ང་རང་ཚོས་ད་ག་རང་བཤད་གི་བ། ད་སྣང་དུས་ཆི་གི་སྣང་གི་རེད། ད་ཚོ་ད་ནང་ཕན་ཚུན་འདྲེས་པའི་ཚུལ་དུ་སྣང་གི་རེད་ཟེར། དེ་གི་ཡོང་དགོས་གི་རེད། དེ་གི་མ་སྣང་ནས་ཡིན་ན་ཆི་ཟིག་རེད། ད་ཚོ་ང་རང་ཚོས་ཤིང་འཛིན་རྟོག་པ་ལ་ཇི་ལྟར་གང་རྟོག་པའི་ཤིང་འཛིན་ད་གི་དེ་འདྲའི་ཆི་ཟིག་རེད། ད་ཚོ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཆོས་ཅན། འོ་ལས་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྣམས་ནང་ཕན་ཚུན་རྗེས་འགྲོ་མི་ཤེས་པའི་ཕྱིར་ཐལ་བ་དེ་མ་ཟད་འཇོག་གི་མ་རེད་ཟེར་གི། འོ་ད་དེ་འདྲའི་གི་བསམ་བློ་འདྲ་ཅིག་ཡང་འཁོར་གི་འདུག་ད་ཆི་ཟིག་རེད། ད་ཚོ་ད་རྒན་གི་ཕལ་ཆེར་དྲི་བ་གཉིས་པའི་ལན་དུ་དེ་འདྲའི་ཅིག་གི་ཕལ་ཆེར་ཆོག་མི་ཐུབ་ཅིག་རེད། འོ་ལགས་སོ། ད་དེ་ནས་རྒན་གི་ཡང་དྲི་བ་ཅིག་ལ། ད་ངའི་ཤིང་འཛིན་རྟོག་པ་དེ་ཁྱད་ཆོས་གསུམ་ལྡན་རེད། ད་དེ་གི་དུས་ད་ཚོ་ཁྱད་ཆོས་གསུམ་ལྡན་ཡིན་དུས་ཤིང་གསལ་རྣམས་ལ་བརྒྱུད་ནས་བལྟས་ནས་ཐོབ་པའི་ཐ་སྙད་དོན་མཐུན་དུ་ཟེར་ར། ཤིང་གསལ་རྣམས་ལ་བརྒྱུད་ནས་བལྟས་ན་ད་ཤིང་གསལ་རྣམས་ཀྱི་རྒྱུ་ཡིན་དགོས་ཀྱི་རེད་ཟེར། དེ་གི་ནང་དུ་ད་ཚོ་ད་ཤིང་འཛིན་རྟོག་པ་དང་ཤིང་གསལ་རྣམས་ཀྱི་རྒྱུ་ཡིན་དང་མ་རེད། ཤིང་གསལ་རྣམས་ཤིང་འཛིན་རྟོག་པའི་རྒྱུ་ཡིན་ནང་དུ་ད་ཚོ་ཤིང་གསལ་རྣམས་དེ་ན་སྤྱིར་ད་ཚོ་ཤིང་འཛིན་རྟོག་པའི་སྣང་བ་དང་རང་བཞིན་གཅིག་མ་ཡིན་པར་ད་དེའི་རྒྱུ་ཡིན་པའི་ཕྱིར་ཟེར་ཐལ། དེ་གི་ཡིན་དགོས་གི། དེ་སྐྱོན་མེད་གི་བསམ་བསམ་འདྲ་ཅིག་རེད། ག་རེ་རེད་ཟེར་དུས་ད་ཚོ། ཤིང་འཛིན་རྟོག་པ་དེ་ཤིང་གསལ་རྣམས་ཀྱི་རྒྱུ་ཡིན་ཟེར་བ་དེ། ཤིང་འཛིན་རྟོག་པ་ཡིན་ཕྱིན་ཆད་ཆི་ཟིག་ད་ཚོ་དཔེར་ན། འོ་ལེ། ཡང་ན་ཆི་ཟིག་ད་ཚོ། ཤིང་གསལ། ཡང་ན་ཀ་བ་འཛིན། དཔེ་འཇོག་དེ་ན་ཤོག་ཀ་ཤིང་དུ་འཛིན་པའི་རྟོག་པའི་འབྲས་བུ། ཡང་ན་ཆི་ཟིག་ད་ཚོ་དུ་བུ་ཟེར། ཤིང་འཛིན་རྟོག་པ་ཟིག་སྤྱིར་ལྡོག་ནས་གཅིག་འདིར་ད་ཟིག་ད་ལས་སྤྱིར་ལྡོག་ནས་འཇོག་ས་འཇོག་མ་རེད། ཡང་ན་ཤ་བ་ཤིང་དུ་འཛིན་པ། ཡང་ན་ཤོག་ཀ་ཤིང་དུ་འཛིན་པ་ཟིག་དེར་འཇོག་དགོས་གི། དེ་ཐམས་ཅད། དེ་བཤད་དགོས་རེད། དེ་གི་ད་ཚོ་རྒན་གི་རྟགས་གསལ་གཏོང་སོང་ཕལ་ཆེར་རང་ཐོག་ལ་འཁྲིད་ཡོད་པ་གི་སོང་འདྲ་ཅིག་སོང་བ་རེད། དེ་གི་དུས་ད་ཚོ་ཤིང་གསལ་རྣམས་ཤིང་འཛིན་རྟོག་པ་རྒྱུ་རེད། བརྒྱུད་ནས་སྐྱེ་ཟེར་བ་དེ། ད་ཤིང་འཛིན་རྟོག་པ་ཅིག་ཡིན་ཕྱིན་ཆད་རང་གི་ཆི་ཟིག་ད་ཚོ་ད་ཤིང་འཛིན་མངོན་སུམ་གི་བག་ཆགས་གི་བཟུང་དོན་ལས་མ་སྐྱེས་ནས་ཤིང་ད་སྐྱེ་ར་མེད་པ་ཡིན་ཙང་ཆི་ཟིག་ད་ཚོ་ད་གི་ད་ཤིང་འཛིན་རྟོག་པ་དེ་ཤིང་གསལ་རྣམས་ཀྱི་རྒྱུ་རེད། ཤིང་གསལ་རྣམས་དེ་ཤིང་འཛིན་རྟོག་པའི་རྒྱུ་རེད་ཟེར་བ་དེ། འོ་དེ་འདྲའི་འདྲ་ཅིག་གི་ཡོང་གི་ཡོད་རེད་བསམ་གི་ཡོད། དེ་དང་ཀ་ཡིན་ན་དཔེ་འཇོག་རྒྱུ་ན་ཡང་འོ་ན་ཤིང་གསལ་རྣམས། ཤིང་འཛིན་རྟོག་པའི་ཙག་གི་ཤིང་འཛིན་རྟོག་པའི་སྣང་བའི་ཙག་གི་རང་བཞིན་གཅིག་རེད་ཟེར་ན་རེད། ཡིན་ཀྱང་ཆི་ཟིག་ད་ཚོ་དེའི་ཙག་གི་ཤིང་འཛིན་རྟོག་པའི་རྒྱུ་ཡིན་ནི་གི་ཆ་ཡོད་མ་རེད། དེའི་དུས་སུ་མེད་ཕྱིར་ཁྱབ་པ་མེད། ཁྱབ་པ་མ་བྱུང་ཟེར་དགོས་གི་རེད། དཔེར་ན་ཆི་ཟིག་རེད་ད་ཚོ། ང་རང་ཚོས་ད་དེ་འདྲ་གི་རྟགས་གསལ་འདྲ་ཅིག་བཏང་བ་རེད། གང་རེད་ཟེར་དུས་ད་ཚོ། མེ་དུ་གཉིས་རྒྱུ་འབྲས་དུ་གང་གི་དུས་སུ་ཡོད་རེད་ཟེར་རྒྱུ་ན། འོ་ལེ་ཆི་ཟིག་རེད་ད་ཚོ་དུ་བའི་དུས་སུ་ཡང་མེ་དུ་གཉིས་རྒྱུ། དེའི་ཆི་ཟིག་རེད་ཟེར་དུས་ད་ཚོ། མེ་གི་དུས་སུ་ཡང་མེ་དུ་གཉིས་རྒྱུ་འབྲས་མ་རེད། ད་དུ་ད་ཚོ་མེ་དུ་གཉིས་རྒྱུ་འབྲས་ཡིན་པའི་དུས་སུ་ད་འཇོག་རྒྱུ་མེད་གི་ཟེར་བའི་བཟོ་འདྲ་ཅིག་དེ་འདྲ་གི་ཅིག་སོང་བ་རེད། དེར་དགོས་གི་མ་རེད། དཔེ་འཇོག་དེ་ན་ཆི་ཟིག་ད་ཚོ། འོ་ལེ། ཤིང་གསལ་རྣམས་ཤིང་འཛིན་རྟོག་གེའི་སྣང་བས་ཅི་ཟེར་ད་དུ་སྣང་བ་རང་རང་བཞིན་གཅིག་ཡིན་ཀྱང་འོ་ལས་སྣང་བ་དེ་དུས་སུ་ཡོད་དགོས་ཀྱི་མི་འདུག་བསམ་གི་ཡོད་ངེས། དེ་དུས་སུ་མེད་ཀྱང་ཅི་ཟེར་ད་དུ་སྣང་བ་དང་རང་བཞིན་གཅིག་ཡིན། གཅིག་དེ་ལ་ཀ་ནས་གཅིག་ནས་དེ་རེད་དེ། དེའི་དུས་སུ་ཡོད་དགོས་ཟེར་ཡ་དེ་གང་རེད་རེད་དེ་ད་ཚོ། ངོ་བོ་ལ་དགོས་གི་རེད། འདི་ལ་ཅི་ད་ཚོ། དཔེ་འཇོག་རྒྱུ་ན་རྟོག་པ་རེད། ཤིང་འཛིན་རྟོག་གེའི་སྣང་བ་རྟོག་པ་རེད། དེ་དང་རང་བཞིན་གཅིག་རེད། དེ་སྐྱོན་མི་འདུག་བསམ་སོང་འདྲ་ཅིག་ང་རང་གི་དེ་འདྲའི་བསམ་བློ་འདྲ་ཅིག་འཁོར་ཡོང་གི། ད་འདི་ཅིག་བར་དེ་མོ་ཡོད་ག་གི་བློ་བདེ་མོ་འདྲ་ཅིག་ཕལ་ཆེར་ཨེ་མིན་བསམ་གི་ན། ངས་འདི་ཅིག་ཡ་ར་བལྟས་ཡོང་དུས་ད་ཚོ་རྒན་གི་དེ་དག་ས་དང་སུ་དེ་བལྟས་ཡོང་དུས་ཅིག་ད་ཕལ་ཆེར་རང་སྟེང་ན་འཁྲིད་ཆོག་པ་གི་སོང་ན་ཅིག་འོ་དེ་འདྲའི་གི་ཅིག་ཡོང་གི་འོ་བསམ་སོང་། འོ་ད་དེ་འདྲའི་འདྲ་ཅིག་རེད། དེ་རེད། དེ་ནས་ད་དོགས་པ་བཞི་བ་དེ་རེད། དོགས་པ་བཞི་བ་དེ་ད་ང་རང་དོགས་པ་གལ་ཆེ་ཤོས་དེ་ད་ག་རང་ཡིན། དེ་ལ་ང་རང་གི་བསམ་ཚུལ་དེ་ད་ག་རང་ཡིན། གང་རེད་ཟེར་དུས་ད་ཚོ་ད་སྤྱིར་བཏང་གི་གཞི་དེར་བུམ་པ་ཡོད་ན་གཞི་དེར་བུམ་པ་ཡིན་མཁན་ཅིག་ཡོད་དགོས་པ་དེ་ད་ག་རང་རེད། ད་བུམ་པ་རང་རེད་དྲ་ར་རྟོག་པ་དེ་གཞི་དེར་དེ་འཛིན་པའི་རྟོག་པ་ཡོད་མེད་དེ་ཅི་ད་ཚོ་གཞི་དེ་དེར་འཛིན་པའི་རྟོག་པ་ཡིན་མཁན་ཅིག་ཡོད་མེད་ཀྱི་སྒོ་ནས་མི་འཇོག་པར། གཞི་དེར་ཅི་ཟེར་ད་ཚོ་དེར་སྣང་བའི་རྟོག་པ་ཅིག་ཡོད་མེད་ཀྱི་སྒོ་ནས། ད་དེའི་དོན་སྤྱི་སྣང་བའི་རྟོག་པ་ཅིག་ཡོད་མེད་ཀྱི་ཆ་ནས་འཇོག་པར་དགོས་བསམ་སོང་འདྲ་ཅིག་ད་ལྟ་ང་རང་གི་བསམ་ཚུལ་ཡིན། ད་གི་ད་དེའི་དོན་སྤྱི་སྣང་ཡུལ་དུ་བྱེད་པའི་བློ་ཅིག་གཞི་དེའི་སྟེང་དུ་དེའི་དོན་སྤྱི་སྣང་ཡུལ་དུ་བྱེད་པའི་བློ་ཅིག་ཡོད་བཏང་དུས་ད་ལྟ་གཞི་དེའི་སྟེང་དུ་དེ་འཛིན་པའི་རྟོག་པ་ཡོད་ཟེར་ནོ་མ་ཚོ་དེ་ཡིན་མཁན་གྱི་རྟོག་པ་ཅིག་ཡོད་དགོས་པའི་དོན་མ་རེད་ཟེར། སྤྱིར་བཏང་གི་ད་ངོ་བོ་གཞན་དང་གཞན་ཡིན་ན་དེ་རེད་དྲ་ར་རྟོག་པ་ལ་མི་འདྲ་ཟེར་བ་ད་དེ་འདྲའི་ལན་འདྲ་ཅིག་གི་བཞག་ན་བསམ་བྱུང་། ད་དེ་འདྲའི་འདྲ་ཅིག་གི་ད་ངས་འདི་ཆ་ཚང་ད་རྒན་གི་སེམས་གི་ནི་ད་ཡིན་མིན་མི་ཤེས། དེ་གི་ཡིན་ན་ད་ང་རང་གི་བསམ་ཚུལ་ཙམ་ཞིག་མ་ཞུས་ན་འགྲིག་གི་མི་འདུག་བསམ། ད་ཅིག་ཁོམ་པ་ར་ཞེ་དྲག་མེད། ད་གི་ཡིན་ན་ཡང་ད་ཡང་འདི་ནས་ཅིག་མ་ཞུས་ན་ཡོང་གི་མི་འདུག་ཟེར་ནས་ད་འཇོག་གོ། རྒན་གི་གསུང་དེ་ཚོ་ལ་ཅིག་ཉན་གི་ཉན་གི་མ་གཏོགས་ཡང་ངས་རང་གི་ཆ་ཚང་ང་ཉན་དེ་ནས་སྐད་དུ་ངས་རྗེས་འཇོག་གི་དྲན་པ་ཉམས་མི་དང་ནོ་ད་གི་བར་དྲན་པ་རྩ་བ་རང་མེད་གི། ད་གི་ད་དེ་མོ་ཟིག་རེད། ད་གི་ད་དེ་མོ་ཟིག་ཡིན། ཐུགས་རྗེ་ཆེ། ཨོ་ལགས་སོ། དྲ་གྲོགས་རྣམ་པ་བཀྲ་ཤིས་བདེ་ལེགས། ད་ལས་ཀྱི་དབང་ལ་ངས་ད་དུ་བའི་ལན་འདེབས་མ་ཐུབ། ད་ང་ཡང་དོན་དག་འདྲ་ཅིག་ལ་འདི་ནས་ཅིག་ལན་འདེབས་མ་ཐུབ། ད་ཐུགས་རྗེ་གནང་། ད་ཅིག་དོགས་པ་ཡང་སྤྱིར་བསྟན་མཁན་གྱི་དོགས་པ་དེ་རིང་ཡང་ཅིག་ཅིག་ཞུས་འདུག་ད་ངས་བསྡུས་བསྡུས་ཙམ་ཞིག་ཞུས་འཇོག་གི། ད་ཕལ་ཆེར་གོང་གི་དེ་ང་རང་གི་བསམ་བློ་ད་དེ་འདྲའི་འདྲ་ཅིག་ཡིན། གང་རེད་ཟེར་དུས་ད་གཙོ་བོ་ད་དང་པོ་མ་བོ་དེ་རེད། དང་པོ་མ་བོ་དེ། འདི་རྒྱུན་ཁྱེར་དུ་སྣང་ཟེར་བ་དང་རྒྱུན་ཁྱེར་བ་སྣང་ཟེར་བ། ད་རྒན་གྱི་དེ་གཉིས་ཕལ་ཆེར་ཁྱད་པར་མེད་པའི་བཟོ་འདྲ་ཅིག་གསུངས་འདུག་ནམ་མཁའ་རྒྱུན་ཁྱེར་སྣང་ཟེར་བ་དང་ནམ་མཁའ་རྒྱུན་ཁྱེར་བ་སྣང་ཟེར་བ་དེ། ནམ་མཁའ་འཛིན་པའི་རྟོག་པ་ལ་ནམ་མཁའ་རྒྱུན་ཁྱེར་བ་སྣང་ཚུལ་དེ་གང་རེད་ཟེར་དུས་ད། ནམ་མཁའ་སྣང་ཚུལ་དེ་ལོགས་སུ་མ་རེད། ཡུལ་གྱི་སྟེང་ནས་འཇོག་རྒྱུ་རེད། ཡུལ་དེར་ནམ་མཁའ་རྒྱུན་ཁྱེར་བ་ཟེར་དུས་ནམ་མཁའ་ཁོ་རང་གི་ངོ་བོ་ལ་བསམ་བློ་གཏོང་རྒྱུ་མ་གཏོགས་མེད་པའི་བཟོ་འདྲ་ཅིག་རེད། ནམ་མཁའ་རྒྱུན་ཁྱེར་དུ་སྣང་མ་སྣང་བྱ་དུས་ད་ཚོ་ནམ་མཁའི་སྟེང་ནས་ཡིན་ནི་མ་རེད། ནམ་མཁའ་དེ་སྣང་ཚུལ་གྱི་རྟོག་གེའི་སྣང་ཚུལ་གྱི་ལ་ཀ་ནས་འཇོག་དགོས་ནི་དེ་འདྲ་འདྲ་ཅིག་རེད། འོ་ལས་ནམ་མཁའ་དེ་རྒྱུན་ཁྱེར་དུ་མ་སྣང་། ནམ་མཁའ་རྒྱུན་ཁྱེར་བ་སྣང་ཟེར་བཏང་ན་ཡང་ད་ནམ་མཁའ་འཛིན་པའི་རྟོག་པ་ལ་རེད་གོ་ད། འོ་ད་དེ་འདྲའི་འདྲ་ཅིག་བྱས་བཏང་ན་སྐྱོན་ཨེ་ཡོད་མི་ཡོད་བསམ་བསམ་འདྲ་ཅིག་དེ་འདྲའི་འདྲ་ཅིག་ཡོང་གི། དེ་རེད། དེ་ལ་ཀ་ད་རྒན་གྱི་གོང་ནས། ད་ཤིང་འཛིན་རྟོག་པ་དེ་ཅི་ཟིག་རེད་ཟེར་དུས་ད་ཚོ། ཤིང་ད་གི་མཐོང་བ་ལ་སྒྲིབ་པར་བྱེད་པའི་སྒྲིབ་བྱེད་ལ་ཤིང་འཛིན་རྟོག་པ་ཁོ་ར་གིས་འཇོག་དགོས་གི་རེད། ཁོ་ར་གིས་སྒྲིབ་བཏང་ནི་ཟེར་དུས་ད་ཚོ་དེ་ཅི་གི་ཟིག་ཆི་མོ་ཟིག་རེད་གོ། ཤིང་འཛིན་རྟོག་གིས་ཤིང་འཛིན་རྟོག་པ་ཁོ་ར་གིས་སྒྲིབ་བཏང་ནས་ན། སྒྲིབ་ས་དེ་སུས་སྒྲིབ་པ་རེད། སྒྲིབ་རྒྱུ་དེ་ཆི་ཟིག་སྒྲིབ་པ་རེད། འོ་ལས་སྒྲིབ་བྱེད་པོ་དེ་གང་རེད་ཟེར་ཡོང་དུས་ད་ཚོ། ད་དཔེ་འཇོག་རྒྱུ་ན་སྒྲིབ་རྒྱུ་དེ་གང་སྒྲིབ་པ་ནི་ཟེར་དུས་ད་ཚོ། དཔེར་ན་ཤིང་རྒྱུན་ད་གི་རང་མཚན་པ། རང་མཚན་པ་ཟེར་ན་ཤིང་དོན་སྤྱིའི་རྣམ་པ་དང་མ་འདྲེས་པ་ད་རྒྱུན་ཁྱེར་བ་དེ་རྒྱུན་ཁྱེར་དུ་སྣང་ཚུལ་དེ་ད་གི་སྒྲིབ་བྱེད་སྒྲིབ་རྒྱུ་དེ་དེ་སྒྲིབ་པ་རེད། དེ་བས་དུས་ད་ཚོ། སྒྲིབ་བྱ་དེ་གང་དག་གིས་སྒྲིབ་ནི་རེད་ཟེར་ན། ཤིང་འཛིན། དེ་ནས་གང་གིས་སྒྲིབ་ནི་རེད་ཟེར་དུས། ད་ཤིང་འཛིན་ཤིང་གི་དོན་སྤྱི་དག་གིས་སྒྲིབ་ནི་རེད། དེ་ཟེར་རྒྱུ་རེད་ཟེར་ན་མི་དེ་ད་ཚོ། སྒྲིབ་བྱེད་དེ་དང་སྒྲིབ་བྱ་དེ་གཉིས་ད་ཚོ་ངས་གཅིག་ཏུ་ཐལ་བའི་ལྟ་བ་ཨེ་འབབ་གོ་བསམ་བསམ་འདྲ་ཅིག་འོ་ད་དེ་འདྲ་འདྲ་ཅིག་ཡོང་གི་འདུག་ད་མང་ང་ཟིག་ཞུ་རྒྱུ་མིན། དེ་འདྲ་འདྲ་ཅིག་རེད། དེ་ནས་དེ་རེད། དེ་ནས་དེ་ཤུགས་གི་དེ། ད་རྒན་གྱིས་ད་ཡུལ་གཅིག་སྣང་བའི་ཟེར་བ་དེ་ལ་ཅི་ཟིག་རེད་ཟེར་དུས་ད་ཚོ། ཟླ་བ་སྐར་མ་དང་ཆུ་དང་འོ་མ་འདྲེས་པ་ལྟ་བུའི་སྣང་ཚུལ་ཟེར་བ་དེ་ལ་རེད། གཉིས་ཐ་དད་ཀྱི་སྣང་བ། སྣང་བ་གཉིས་དགོས་ཀྱི་ཡོད་རེད། སྣང་བ་གཉིས་ཡོད་རེད། དཔེ་འཇོག་རྒྱུ་ན་ཤིང་འཛིན་རྟོག་པ་ལྟ་བུ་ཡིན་ནའང་། ཤིང་སྤྱིར་ལྡོག་པ་འཛིན་པའི་ཤིང་འཛིན་རྟོག་པ་ལྟ་བུ་ཡིན་ནའང་དེ་ལའང་སྣང་བ་གཉིས་ཡོད་རེད། སྣང་བ་གང་གཉིས་ལ་རེད་ཟེར་དུས་ད་ཚོ་ཤིང་ཁུར་གྱིས་སྣང་གི་ཡོད་རེད་ད་ར། ཅི་འདིར་ད་ཚོ། ཤིང་གི་དོན་སྤྱི་དེ་ཡང་སྣང་གི་ཡོད་རེད། གཉིས་ཡོད་རེད། གཉིས་པོ་དེ་སྣང་དུས་ད་ཚོ་དེ་ད་ཚོ་སྣང་ཚུལ་འོ་ལས་ངོ་བོ་འདྲེས་པའི་ཚུལ་དུ་སྣང་གི་ཡོད་རེད། གཅིག་རེད། དེ་ལ་ཀ་དེ་ད་ཚོ་ཡིན་ད་མིན་ད་གཉིས་སྣང་དགོས་རེད་ཟེར་ད། གཉིས་པོ་དེ་ཡང་དེ་འདྲ་ཅིག་བཞག་ཆོག་གི་མ་རེད། ཁོ་ལ་འཛིན་སྟངས་ཀྱི་ལ་གཉིས་བཞག་གི་དེ་ལས་དེ་གཉིས་ཀ་སྣང་མི་སྣང་དེ་འདྲ་དགོས་གི་མ་རེད། ཁུར་གི་ཡིད། ནང་བའི་ཡུལ་དེ་ལ་གཉིས་ཡོད་དགོས་པ་རེད། གང་རེད་ཟེར་དུས་ད་ཚོ་ཤིང་རང་མཚན་པ་དེ་དང་ཤིང་གི་སྟེང་ཆུ་དེ་གཉིས་ཀ་སྣང་དགོས་པ། དེ་གཉིས་ཀ་སྣང་དུས་ད་ཚོ་ཅི་ཟེར་ད་ཚོ་ངོ་བོ་འདྲེས་པའི་ཚུལ་དུ་སྣང་དགོས་པ་རེད། ད་གི་ད་དེ་འདྲའི་སྣང་ཚུལ་དེ་ཆུ་དང་འོ་མ་འདྲེས་པའི་སྣང་ཚུལ་རེད། ཨང་ལས་ད་གི་ཅི་ཟེར་ད་ཚོ་དེ་འདྲའི་སྣང་ཚུལ་ད་དེ་འདྲའི་འདྲ་ཅིག་རེད། ད་གི་ད་ཚོ་ད་དཔེ་ནང་དེ་ན། ཤིང་གཅིག་འཛིན་པའི་རྟོག་པ་ལྟ་བུ་ཟིག་ཡིན་ནའང་དེ་ལའང་ཆུ་དང་འོ་མ་འདྲེས་སྣང་ཚུལ་ཡོད་ཟེར་ཡོད། དེ་མེད་པར་དུ་ཤིང་གཅིག་པུ་སྣང་དགོས་པ་གང་ཞིག་དེ་ལ་གཉིས་སྣང་ཚུལ་མེད་ཕྱིར་གཉིས་སྣང་གི་རེད། གང་ཟེར་ན་ཤིང་གི་དོན་སྤྱི་དེ་དང་ཤིང་གཉིས་ཀ་སྣང་གི་རེད། འདི་གཉིས་ཀ་ཆེད་ད་ཚོ་ད་ཆུ་དང་འོ་མ་འདྲེས་སྣང་བ་དེ་ཡོད་རེད་ཟེར་དུ་བཤད་པ་ཡིན། དེ་ནས་ད་དེ་འོག་མ་མ་བོ་རེད། དེ་འོག་མ་མ་བོ་དེ་ད་ཅི་ཟིག་རེད། ད་ཚོ་ཤིང་འཛིན་རྟོག་པ་ད་ཤིང་གསལ་རྣམས་གྲུབ་ཙམ་ནས་ཚུལ་ད་ཚོ་ཤིང་འཛིན་རྟོག་གི་ད་སྣང་བ་ཟེར་ན་ཤིང་འཛིན་རྟོག་པ་ལ་སྣང་བའི་ངོ་བོ་སྐྱེས་མ་སྐྱེས་ཟེར་ན། སྣང་བའི་ངོ་བོ་སྐྱེས་ན་སྐྱོན་ཡོད་པ་མ་རེད་དེ། ཤིང་འཛིན་རྟོག་པ་རང་གྲུབ་ཙམ་ནས་རང་འཛིན་རྟོག་གི་སྣང་བ་སྣང་བའི་ངོ་བོ་སྐྱེ་བ་རེད། ད་གི་ཤིང་འཛིན་རྟོག་གི་སྣང་བ་སྐྱེས་ཟེར་གི་རེད། ད་ནི་རང་འཛིན་པའི་རྟོག་པ་རྟོག་གི་སྣང་བའི་ངོ་བོ་སྐྱེ་བ་རེད། དེ་གི་དུས་ཤིང་འཛིན་རྟོག་གི་ངོ་བོ་སྐྱེས་ཟེར་གི་རེད། ད་གི་ཤིང་འཛིན་དེ་ན་དེ་སྣང་བའི་ད་གི་ཤིང་སྣང་བའི་ཤེས་པ་ཡིན་ན་ཤིང་འཛིན་རྟོག་པ་ཡིན་པས་ཁྱབ་ཐལ་ཟེར་ན་མ་ཁྱབ་ཟེར་ངེས་ཐམ་གི་ནི། ཤིང་གི་དགག་གཞི་ན་ཤིང་འཛིན་རྟོག་པ་ཡོད་ཀྱང་དེ་ཤིང་འཛིན་རྟོག་པ་མ་ཡིན་ཟེར་བ་ནང་བཞིན་རེད། འོ་ལས་ཤིང་དེ་རང་གྲུབ་ཙམ་ནས་རང་འཛིན་པའི་རྟོག་གི་སྣང་བའི་ངོ་བོར་སྐྱེ་བ་ཡིན་ད་ཟེར་ད་ཚོ་ཤིང་འཛིན་རྟོག་གི་སྣང་བ་ངོ་བོར་སྐྱེས། ཤིང་འཛིན་རྟོག་པ་ལ་སྣང་བའི་ངོ་བོར་སྐྱེས། དེ་མ་སྐྱེས་བར་དུ་ཤིང་འཛིན་རྟོག་པ་དེའི་དུས་ན་མེད་ཕྱིར་མ་ཁྱབ་ཟེར་ངེས་དེ་ཟེར་གི་ཡོད། ད་དེ་རེད། དེ་བཤད་རྒྱུ་དེ་དེ་འདྲ་རེད། རང་ཡིན་འདུག་ད་ཚོ་དེ་ངོ་བོར་སྐྱེས་དེའི་དུས་སུ་ཤིང་འཛིན་རྟོག་པ་མེད་ཕྱིར་ཤིང་འཛིན་རྟོག་གི་སྣང་བ་མེད་ཕྱིར་ཟེར་ན་མ་ཁྱབ་ཟེར་ད། འོ་ད་དེ་འདྲའི་ན་ཅིག་བསམ་བློ་བཏང་ནས་ཡིན། ད་འདི་ཚོ་རང་སྟེང་ལ་འཁྲིད་ཚོད་པ་ན་ཅིག་ཡིན་བསམ་གི་ཡོད། དེ་ནས་ཅི་ཟིག་རེད་ཟེར་དུས་ད་ཚོ་ད་སྤྱིར་བཏང་གི་ད་གོང་མ་དེ་ད་ང་རང་ལ་དོགས་པ་ཡོད་ནས་ཅེ་ཅིག་ད་དེ་འདྲའི་འདྲ་ཅིག་ཟིན་ན་དགའ་མི་འགྲོ་བསམ་བསམ་འདྲ་ཅིག་གང་རེད་ཟེར། ད་ཚོ་ཤིང་འཛིན་རྟོག་པ་ཤིང་སྣང་བའི་ཤེས་པ་དེ་ཡོད་ན་ཤིང་འཛིན་རྟོག་པ་ཡོད་དགོས་པ་དེ་ད་ཕལ་ཆེར་ཐབས་ལམ་གསལ་བྱེད་ཀྱི་ཚིག་འདི་གའང་འགྲིག་གི་ཡོད་རེད། འོ་རེད། ཤིང་འཛིན་རྟོག་གི་སྣང་བ་ཤིང་ཡིན་ན། ཤིང་འཛིན་རྟོག་པ་གང་ན་ཡོད་ན་དེ་ན་ཤིང་ཡོད་དགོས་ལ་ཟེར་ཡ་དེ་འོན་ད་ཚོ་ཤིང་འཛིན་རྟོག་གི་སྣང་བ་ཤིང་ཡིན་ཟེར་ད་ཚོ་ད་ཤིང་འཛིན་རྟོག་གི་སྣང་བ་ཤིང་ཡིན་ན་དེ་ན་ཤིང་འཛིན་གང་ན་ཤིང་འཛིན་རྟོག་པ་ཡོད་ན་དེ་ན་ཤིང་ཡོད་དགོས་གི་རེད། དེ་གང་རེད་ད་ཚོ་ཤིང་གི་དགག་གཞི་ན་ཤིང་འཛིན་རྟོག་པ་ཡོད་པ་རེད། དེ་ཆི་ཟེར་ད་ཚོ་ཤིང་སྣང་བ་ཡོད་ཕྱིར་ཟེར་དགོས་ནི་མིན་ན་ད་ཉོག་སོགས་ཅི་ཡ་ར་མེད་ཡོད་ཟིན་ད་ཤིང་སྣང་ཤིང་གི་ད་གི་ཤིང་གི་དོན་སྤྱི་སྣང་བའི་ཤེས་པ་ཡོད་ཕྱིར་ཟེར་ཡོད་ཟེར་ན་ཅིག་ད་དེ་འདྲའི་གི་སྒོ་ནས་འཇོག་དགོས་ཟེར། ད་གི་ད་ཤིང་གི་དོན་སྤྱི་སྣང་བའི་ཤེས་པ་ཡིན་ན་ཡོད་ན་ཤིང་འཛིན་རྟོག་པ་ཡོད་པས་ཁྱབ་ཟེར། ཁྱབ་ཀྱང་ཅི་ཟེར་ད་ཚོ་དེ་ཤིང་འཛིན་རྟོག་པ་ཡིན་པས་མ་ཁྱབ་ཟེར། འོ་ད་དེ་འདྲའི་འདྲ་ཅིག་གི་སྒོ་ནས་བཞག་ནས་ད་མདོར་བསྡུས་ཙམ་ཞིག་ཡིན། ད་དེ་འདྲའི་འདྲ་ཅིག་ཡིན། འོ་ལགས་སོ། ད་ཚད་མ་རྣམ་འགྲེལ་གྱི་དྲ་ཚོམས་འདིར་བཞུགས་ཀྱི་རྣམ་པ་ལ་འཚམས་འདྲི་ཞུ་གི་ཡོད། ད་གོང་དུ་རྒན་ལས་ཀྱི་ལུང་གི་ཡང་བསྐྱར་རྒན་ནང་གསུང་བཤད་ཅིག་གནང་འདུག་ད་དེ་ད་སྤྱིར་བཏང་ང་མང་ང་བཤད་ཀྱི་མེད། ད་གང་རེད་ཟེར་དུས་ད་ཚོ་ནམ་མཁའ་རང་མཚན་པ། ནམ་མཁའ་རང་མཚན་པ་ཟེར་ནི་མ་རེད་པ། ཨ་ཙི། ནམ་མཁའ་རྒྱུན་ཁྱེར་བ་སྣང་། ནམ་མཁའ་སྣང་མ་སྣང་། འདི་བྱ་གོ། ནམ་མཁའ་རྒྱུན་ཁྱེར་བ་སྣང་། ནམ་མཁའ་རྒྱུན་ཁྱེར་དུ་སྣང་ཟེར་ནས་ཁ་སང་ནས་ཞུས་པ་ནང་བཞིན་རེད། ད་དེ་ཡང་བསྐྱར་འོ་སྐོལ་བསྐྱར་བཤད་ཀྱི་མེད་གི། ནམ་མཁའ་རྒྱུན་ཁྱེར་བ་ནམ་མཁའ་འཛིན་པའི་རྟོག་པ་ལ་སྣང་ཟེར་གི་ཡོད། ནམ་མཁའ་རྒྱུན་ཁྱེར་བ་དེ་ནམ་མཁའ་འཛིན་པའི་རྟོག་པའི་སྣང་ཡུལ་མ་ཡིན་ཟེར་གི་ཡོད། འོ་དེ་རེད། ནམ་མཁའ་འཛིན་པའི་རྟོག་པའི་སྣང་ཡུལ་མ་རེད། མིན་རུང་རྟོག་པའི་སྣང་ཡུལ་ཨེ་རེད་ཟེར་ན་རེད་ཟེར། ཡིན་ཏེ་རྟོག་པ་ཡིན་པའི་ཕྱིར་ཟེར། འོ་དེ་གི་བཞག་གི་ཡོད། དེ་དེ་རེད། དེ་གི་ད་ཚོ་རྒྱུན་ཁྱེར་དུ་མ་སྣང་ཟེར་གི་ཡོད། རྒྱུན་ཁྱེར་དུ་སྣང་ན་ཅི་ཟེར་རེད། ད་ཚོ་དོན་སྤྱི་དང་མ་འདྲེས་པའི་སྒོ་ནས་སྣང་དགོས་གི་རེད། རྒྱུན་ཁྱེར་དུ། འོ་ལས་རྒྱུན་ཁྱེར་དུ་སྣང་ཟེར་བ་དང་རྒྱུན་ཁྱེར་བར་སྣང་ཟེར་བ་གཉིས་འདྲ་གི་མ་རེད། རྒྱུན་ཁྱེར། ནམ་མཁའ་རྒྱུན་ཁྱེར་བར་སྣང་ཟེར་དུས་ནམ་མཁའ་སྣང་ཟེར་ལོགས་སུ་ཡོད་ནི་མ་རེད། ནམ་མཁའ་རྒྱུན་ཁྱེར་དུ་སྣང་ཟེར་དུས་ནམ་མཁའ་དེ་དང་དོན་སྤྱི་དང་མ་འདྲེས་པའི་སྒོ་ནས་སྣང་ཟེར་དུས་རེད་ཟེར། ད་དེ་ཡིན། དེ་ནས་ད་གང་རེད་ཟེར་དུས་ད་ཚོ་ད་དེ་འོག་གི་ད་ད་གི་ཐུབ་བྱ་གོ་གི། ད་ཉིད་ཀྱི་ཟེར་མང་ང་ཟིག་མི་བཤད། གང་རེད་ཟེར་ན་ཡང་སྒྲུབ་བྱེད་དེ་བདག་ཐ་དད་ཀྱང་ཞེས་པའི་སྒྲུབ་བྱེད་དེ་བྱ་གོ་གི། ད་ཤིང་འཛིན་རྟོག་པ་ལ་ད་ཙ་གི་སྒྲུབ་ཚུལ་དེ་ངས་དེ་ཅི་ཟེར་ད་ཚོ་ཤིང་འཛིན་རྟོག་པ་ཁོ་རང་ཤིང་འཛིན་རྟོག་པ་སྒྲུབ་བྱེད་ཡིན་དང་ཡིན་ན་ཅི་ཟིག་གི་སྐྱོན་ཡོད་གི་ཟེར། འདིའི་སྐབས་ནས་ཀུན་རྫོབ་ཀྱི་སྒྲ་བཤད་བཞག་དུས་ད་ཚོ་ད་དེ་སྣང་བ་དེ་གི་ཀུན་རྫོབ་བདེན་པ་ཅི་ཟེར་ད་ཚོ་དཔེ་འཇོག་རྒྱུ་ན། ཤིང་གི་དོན་སྤྱི་གི་ཤིང་འཛིན་རྟོག་གིས་ཤིང་རྒྱུན་ཁྱེར་དུ་སྣང་བ་ལ་ད་སྒྲུབ་དགོས་ནི་རེད་ཟེར། ད་ལྟོ་ད་བསྒྲུབ་བྱ་དེ་སྒྲུབ་བྱེད་དེ་གང་རེད་ཟེར། ད་ལྟོ་ཤིང་འཛིན་ཤིང་གི་དོན་སྤྱི་བཞག་སྒྲུབ་ས་སྒྲུབ་རྒྱུ་དེ་ཤིང་རྒྱུན་ཁྱེར་དུ་སྒྲུབ། རྒྱུན་ཁྱེར་དུ་སྣང་བ་ལ་སྒྲུབ། སྒྲུབ་རྒྱུ་གང་གིས་སྒྲུབ་ནི་དེ་ཤིང་གི་དོན་སྤྱི་གིས་སྒྲུབ་ཡོད་རེད། དེ་ཡིན་དུས་ད་ཅིག་དེ་ལ་ཀ་ང་རང་གི་ད་ཁོང་ནི་འདོ་བསམ་བློ་བཏང་ས་དེ་གང་རེད་ཟེར་དུས་ད་ཚོ། ད་སྒྲུབ་བྱེད་དེ་ཡང་ཤིང་ གློ་བུར་དུ་ཡིན་ན་ཆི་ད་ཚོ་ད་སྒྲ་བཤད་པའི་གཞི་ཡིན་གྱི་སྒྲ་འཇུག་ག་ནི་མ་ཡིན་ཟེར། ད་སྒྲ་འཇུག་བཏང་ནི་རེད། ཤིང་འཛིན་རྟོག་པ་ལ། ཀུན་རྫོབ་ཞེས་པའི་སྒྲ་དེ་འཇུག་བཏང་ནི་རེད་བསམ་གི་ཡོད། ད་གི་ད་དེར་ད་ཀུན་རྫོབ་སྒྲ་བཤད་པའི་གཞི་ཡིན་ནོ་མིན་ནི་སྒྲ་འཇུག་ཀྱང་མི་འཇུག་གི་ཟེར། ད་སྒྲ་འཇུག་ས་དེར་གང་ཟེར་ན་ཀུན་རྫོབ་ཞེས་པའི་སྒྲ་འཇུག་ས་དེ་རེད། ཀུན་རྫོབ་ཞེས་པའི་སྒྲ་འཇུག་ས་དེ་ནི་ཀུན་རྫོབ་ཞེས་པའི་ཕ་རོལ་ཏུ་སྒྲུབ་བྱེད་དེ་ལ་ད་ཀུན་རྫོབ་ཞེས་པའི་སྒྲ་དེ་འཇུག་དགོས་གི་ཡོད་ནི་རེད། དེ་སྒྲ་བཤད་པའི་གཞི་ཡིན་ནོ་མིན་སྒྲ་འཇུག་ག་ནི་མ་རེད་ཟེར་ཡ་ནང་བཞིན་གི་དེ་ད་ཚོ་ད་ངས་དེ་ནས་ཤིང་འཛིན་རྟོག་པ་ཁོ་རང་གི་ཤིང་འཛིན་རྟོག་པ་གི་ཤིང་རང་མཚན་པ་སྣང་བ་ལ་སྒྲུབ་པ་རེད་ཟེར་ན་དེ་ཅིག་གོ་རྒྱུ་མེད་པའི་བཟོ་འདྲ་ཅིག་བསྒྲུབ་བྱ་སྒྲུབ་བྱེད་གཉིས་ཐ་དད་མེད་པའི་བཟོ་འདྲ་ཅིག་འོ་ད་དེ་འདྲའི་ཅིག་གི་བསམ་བློ་འཁོར་ནི་ཡིན། ད་མང་ང་དེ་མི་ཤེས་དེ་ཡིན། དེ་ནས་ད་ཤིང་འཛིན་རྟོག་པ་ཟེར་བ་འདི་སྐབས་འདིའི་ཤིང་འཛིན་རྟོག་པ་དེ་སྤྱི་བོ། ཤ་པ་དང་ཤུག་པ་གཉིས་འཛིན་པའི་རྟོག་པ་རེད་ཟེར་གོ་ན་འདྲ་ཟེར་གོ། ཤ་པ་དང་ཤུག་པ་འཛིན་པའི་རྟོག་པ་ཡིན་ནི་མ་རེད། དེ་ཡིན་ནོ་ཆི་ཟིག་རེད། ཤིང་འཛིན་རྟོག་པ་སྤྱིར་བཏང་ནི་ཆི་རེད་ད་ཚོ། ཤིང་གི་བྱེ་བྲག་ཡིན་ན་སྐབས་འདིར་བསྟན་གྱི་ཤིང་འཛིན་རྟོག་པའི་ཤིང་འཛིན་རྟོག་པ་ལ་སྣང་བས་ཁྱབ་ཟེར་གོ་ནི། ཤིང་འཛིན་རྟོག་པ་སྣང་བའི་ད་གི་སྣང་བ་དེ་ཡིན་པས་ཁྱབ་ཟེར་གོ་ནི་རེད་ད། ཤིང་གི་བྱེ་བྲག་རྣམས་ཤིང་གསལ། ཤིང་གསལ་རྣམས་ཤིང་འཛིན་རྟོག་པའི་སྣང་བ་ཡིན་ཟེར་བ་ནང་བཞིན་གྱི་ཆི་ད་ཚོ་སྐབས་འདིའི་སྤྱི་མོ་དེ་ཧ་ནོ་གི་དེ་གི་ད་ཚོ་ཤ་པ་དང་ཤུག་པ་ལ་སོགས་པ་སྣང་དགོས་གི་རེད། དེ་རེད་ཟེར་ན་མ་གཏོགས་ཡོད་ནི་མ་རེད། ད་རྒན་ཁྱེད་རང་གི་ལུང་ཅིག་གནང་གི་འདུག་གི་ལུང་དེ་གི་ད་གི་དེ་ལ་གནོད་པ་གང་ཡང་འབབ་གི་མ་རེད། ད་རྒྱུ་མཚན་དེ་འདྲའི་འདྲ་ཅིག་རེད། ད་དེ་ནས་ཆི་ཟིག་རེད་ད་ཚོ་དེ་འོག་གི་ད་གང་ཡིན་ད་གོ་ད་དེ་ཡང་ངས་དྲན་མ་ཐག་འོ་དེ་རེད། དེ་ནས་ད་རྟོག་པ་ལ་སྣང་དུས་ད་ཚོ་ཟླ་བ་སྐར་མའི་སྣང་ཚུལ་དང་ཆུ་དང་འོ་མའི་སྣང་ཚུལ་ཟེར་ཡ་དེ། ཤིང་འཛིན་རྟོག་པ་ལ་ཤིང་གཅིག་པུ་སྣང་དུས་ད་ཚོ་ར། སྣང་ཚུལ་དུ་ཡོང་གི་ཡོད་ནི། སྣང་ཚུལ་དུ་ཆོས་ཡོང་དུས་ད་ཚོ། ཤིང་སྣང་དུས་ད་ཚོ་ཤིང་གི་དོན་སྤྱི་མ་སྣང་ཤིང་འཛིན་རྟོག་པ་ལ་ཤིང་སྣང་ཚུལ་ཡོང་ནི་མ་རེད། དེ་གི་ད་ཚོ་ཤིང་དང་ཤིང་གི་དོན་སྤྱི་གཉིས་ཀ་སྣང་དགོས་གི་རེད། དེ་ད་ཚོ་ཁྱོད་ཤིང་འཛིན་མངོན་སུམ་གྱི་ཤིང་སྣང་ད་ཚོ་ཤིང་གི་སྒྲ་གཅིག་པུ་མ་གཏོགས་གཞན་མི་སྣང་བ་དེ་འདྲ་ཅིག་ལ་བསམ་བློ་གཏོང་དགོས་ཀྱི་རེད། ཤིང་སྣང་བ་ད་ག་རང་གི་ཤིང་གཉིས་ཀ་སྣང་གི་ཡོད་ནི་རེད། ཤིང་གི་དོན་སྤྱི་དང་ཤིང་གཉིས་ཀ་སྣང་གི་ཡོད་ནི་རེད། དེ་གི་ད་ཚོ་གཉིས་སྣང་གི་དེ་ཡིན་ད་མིན་ད་ཡོད་ནི་རེད། གཉིས་སྣང་ཟེར་དེ་ཡོད་རེད། ཤིང་རྟོག་པ་ཡིན་ན་ཡོད་ཁྱབ་རེད། དེ་གི་ད་ཚོ་ད་གི་ད་གཉིས་སྣང་དུས་ད་ཚོ་ད་དེ་གཉིས་ཀ་ཅི་ད་ཚོ་ཆུ་དང་འོ་མ་འདྲེས་སྣང་བ་དེ་ཡོད་རེད་ཟེར་ད་དེ་རེད། ད་ཤིང་འཛིན་རྟོག་པ་ལ་ཤིང་སྣང་དུས་གི་ནི་གཉིས་སྣང་ཡོད་རེད། གཉིས་སྣང་དེ་ཆི་ཟེར་ད་ཚོ་ཤིང་དང་ཤིང་གི་དོན་སྤྱི་གཉིས་ཀ་འདྲེས་ནས་སྣང་བ་དེ་རེད། དེ་ཟླ་བ་ད་སྐར་མ་ད་གི་འདི་ཆུ་དང་འོ་མ་འདྲེས་སྣང་ཚུལ་དེ་ཟེར་ད་ཁ་སང་ཞུ་བ་ནང་བཞིན་ཡིན། ད་མང་ང་ཟིག་ཤེས་ཀྱི་མེད། ཐུགས་རྗེ་ཆེ།